དེ་ནས་བྱང་ཆུབ་ཀྱི་སྤྱོད་པ། རྒྱལ་སྲས་ཀྱི་སྤྱོད་པ་ཐམས་ཅད་ལ་འཇུག་པར་ཤོག་ཟེར་ཏེ་ད་སྨོན་ལམ་རྒྱག་ཡོད་པ་རེད། ད་ང་རང་ཚོ་ཡིན་ན་དེ་ཟེར་གྱི་འདུག་ཨང་། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་སྟོན་པ་ཡིས་ཟེར་ནས། ནམ་རྒྱུན་ཁ་འདོན་བྱས་པ་ཡིན་ན་འཇུག་པ་རྣམ་པར་སྟོན་པ་ཡིས་ཟེར་ན་ཡག་ཡོད་རེད། དེ་ནས་ནམ་རྒྱུན་འཆད་ཉན་བྱེད་པ་དེ་འདྲ་ཡིན་ན་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པར་རྣམ་པར་ཕྱེ་བ་ཡིས་ཟེར་ན་མ་གཏོགས། ཡང་ངེས་པ་ཡིན་ན་འཇུག་པ་རྣམ་པར་ངེས་པ་ཡིས་ཟེར་ན་མ་གཏོགས། འོ་དེ་འདྲ་བྱས་པ་ཡིན་ན་ཕར་བསྒྱུར་ན་ཡག་ཡོད་རེད། དེ་ག་རེ་རེད་ཟེར་ན་ད་ལྟ་དེ་རྩོམ་མཁན་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་པ་མ་གཏོགས་རང་ཉིད་ཀྱིས་བརྩམས་པ་མ་རེད་པ། དེ་ཡིན་ཙང་ཞི་བ་ལྷ་གིས་གང་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པར་རྣམ་པར་བརྩམས་པ་ཡིས་ཟེར་ཏོ་ཟེར་ནས་གསུངས་ནས་ཏག་ཏག་བྱས་པ། ད་ང་རང་ཚོ་བརྩམས་པ་མེད་པ་ཡིན་ཙང་ཁ་འདོན་བྱས་པ་ཡིན་ན་འཇུག་པ་རྣམ་པར་སྟོན་པ་ཡིས། འོ་དེ་ལྟ་བུའི་དགེ་བ་དེས་ནི་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་དེ་དག་ལ་འཇུག་པར་ཤོག་ཟེར། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པར་ཤོག་ཟེར་ཏོ་ཟེར་སྨྲས་ཡིན་པ་རེད། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གིས་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཟེར། ད་གནས་སྐབས་དང་མཐར་ཐུག་གི་དོན་ཚང་མ་ཐམས་ཅད་ལ་བསྔོ་བར་བྱས་ནས་བས་འགྲོ་བ་རིགས་དྲུག་གི་སེམས་ཅན་རང་རང་གི་གང་ལ་གང་འདོད་ཚང་མ་ཐམས་ཅད་ལ་བསྔོ་དགོས་རེད་པ། དེ་ཡིན་ཙང་ནི་ལུས་སེམས་ཀྱི་སྡུག་བསྔལ་གྱིས་མནར་བཞག་མཁན་དེ་འདྲ། ལུས་དང་སེམས་ཀྱི་སྡུག་བསྔལ་མནར་བཞག་མཁན། ལྷག་པར་དུ་ཡང་ནི་ནད་འདྲ་མི་འདྲ་ནད་ན་ཚ་གིས་གཟེར་ནས་ཡར་དྲག་མ་ཐུབ་པ་བྱས་ནས་རྒྱུན་རིང་པོ་ཡོད་པ་དུ་བས་ནད་ཀྱིས་མནར་བསྡད་མཁན། འོ་དེ་ཚོའི་དོན་དུ་བསྔོ་ཡིན་པ་རེད། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གིས་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཟེར། བདེ་བ་གི་རྒྱ་མཚོ་དེ་ཐོབ་པར་ཤོག་ཟེར། བདེ་བ་དེ་ཡང་ད་ག་དང་བདེ་བ་དང་ཟག་བཅས་ཀྱི་བདེ་བ་དཔེར་ན་འཁོར་བ་གི་བདེ་བ་ལྟ་བུ་མ་ཡིན་པ་ཟག་མེད་ཀྱི་བདེ་བ། དེ་ཡང་དེ་ནི་བདེ་བ་དང་དགའ་བ་དེ་རྒྱ་མཚོ་ལྟ་བུ་ཟད་མི་ཤེས་པ་དེ་ལྟ་བུ་ལ་ལོངས་སྤྱོད་རྒྱུ་ཡོང་བར་ཤོག་ཟེར་ཏོ་ཟེར་སྨྲས་ཡིན་པ་རེད། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཟེར། དེ་དག་སངས་རྒྱས་བདེ་ཐོབ་ཅིང་། བར་དུ་བདེ་ལེགས་མྱོང་མ་གྱུར་ཟེར། དེ་ཚིག་དེ་ཚོ་ཏོག་ཙམ་མི་འདྲ་མི་འདྲ་བྱས་ཏོག་ཙམ་ཏོག་ཙམ་ཡོང་གི་འདུག་སངས་རྒྱས་ཀྱི་བདེ་བ་མ་ཐོབ་ཀྱི་བར་དུ་ནི་བར་ཐ་པ་ལ་དེ་ལ་སངས་མ་རྒྱས་ཀྱི་བར་དུ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་པའི་གནས་སྐབས་དང་། ད་ག་ནང་བཞིན་འཁོར་བ་ལ་འཁོར་བའི་གནས་སྐབས་སུ་ལ་ཡང་དེ་ནི་དེ་ལྟ་བུ་བདེ་བ་ལས་དུས་ནམ་ཡང་མྱོང་བར་མ་གྱུར་ཅིག་ཟེར། འཁོར་བ་ན་འཁོར་བ་དེ་ཡིན་ཟེར་ན་ཡང་སྐབས་འགའ་ཞིག་འགའ་ཞིག་ལ་བདེ་བ་ལས་མྱོང་ནས་སྡུག་བསྔལ་མྱོང་དགོས་དེ་འདྲ་ཡོང་གི་རེད་པ། འོ་དེ་ལྟ་བུ་མྱོང་བར་མ་གྱུར་ཅིག་ཟེར་ནས་ཏོག་ཙམ་གསུངས་པ་ཡིན་པ་རེད། འགྲོ་བ་བླ་ན་མེད་པ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག་ཟེར། འགྲོ་བ་སེམས་ཅན་ཐམས་ཅད་དེ་ནི་བླ་ན་མེད་པའི་བདེ་བ་ཟེར་དེ་ད་བདེ་བའི་ནང་ནས་མཆོག་ཏུ་གྱུར་པའི་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་བདེ་བ་དེ་ཡིན་པ་རེད། དེ་ཡང་དེ་ནི་རྒྱུན་མི་འཆད་པ་ཅིག་ཐོབ་པར་ཤོག་དེ་ནས་དམྱལ་བ་ལ་དམྱལ་བ་པའི་སེམས་ཅན་རྣམས་ལ་དེ་ནས་བསྔོ་ཡག་དེ་དེ་ཡིན་པས། འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་པ་དང་། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཅན་བདེ་བར་དགའ་བར་ཤོག་ཟེར། ད་དམྱལ་བ་པའི་སེམས་ཅན་ལ་སོགས་པ་དེ་ཚོ་གིས་དམྱལ་བའི་ཚ་དམྱལ་རྣམས་ལ་ལྕགས་སྲེག་གི་ས་གཞི་ཡི་ཐོག་ལ་ནི་ཚ་བའི་སྡུག་བསྔལ་གྱིས་གདུང་བ་དང་། གྲང་དམྱལ་བའི་སེམས་ཅན་དེ་དག་གིས་ནི་གྲང་བའི་སྡུག་བསྔལ་གྱིས་མྱོང་བ་གང་དག་ཇི་སྙེད་ཡོད་པ་དེ་དག་ཐམས་ཅད་བདག་གི་བསོད་ནམས་དེ་ལ་བརྟེན་ནས་བདེ་བ་ཅན་གྱི། དེ་ནས་ཞིང་མཆོག་བདེ་བ་ཅན་གྱི་བདེ་བ་ལྟ་བུ་ཅིག་དགའ་བ་མྱོང་རྒྱུ་ཡོང་བར་ཤོག་ཟེར། སོ་སོ་ཡིན་པས། གྲང་བ་མྱོང་དང་དྲོད་ཐོབ་ཤོག་ཟེར། གྲང་བ་མྱོང་ཐུབ་པ་དེ་ཚོ་ཡང་ནི་དྲོད་ཐོབ་ཤོག་བྱང་ཆུབ་སེམས་དཔའ་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བ་མྱོང་དག་སེལ་བར་ཤོག་ཟེར། བྱང་ཆུབ་སེམས་དཔའི་ནི་བསོད་ནམས་ཀྱི་སྤྲིན་ཆེན་པོ། བསོད་ནམས་ཀྱི་སྤྲིན་ཆེན་པོ་ལས་བྱུང་བའི་དེ་ནི་ཆུ་བོ་དེ་ཡིན་ན་མཐའ་ཡས་པ་ཅིག་བབས་བྱས་ནས་ཚ་གདུང་གི་སྡུག་བསྔལ་མྱོང་བསྡད་མཁན་དེ་དག་ཐམས་ཅད་ལ་མྱོང་ཐག་པའི་ཚ་གདུང་གི་སྡུག་བསྔལ་དེ་མ་མྱོང་བ་ཅིག་བྱས་ནས་ནི་སེར་པོ། ཆར་སེར་པོ་ལ་སོགས་པ་དང་རླུང་སེར་པོ་ལ་སོགས་པ་དེ་ཚོ་ཡོང་བར་ཤོག་ཟེར། རལ་གྲི་ལོ་མའི་ནགས་ཚལ་ཡང་། དེ་ལ་དགའ་ཚལ་འདོད་དགུར་ཤོག་ཟེར། ད་ང་ཚོ་དམྱལ་བ་ནང་ཉེ་འཁོར་བའི་དམྱལ་བ་ཟེར་ཡིན་ཏེ་ཉེ་འཁོར་བའི་དམྱལ་བ་བཞི་ཡོད་རེད་པ། ཉེ་འཁོར་བའི་དམྱལ་བ་བཞི་ཡི་ནང་ནས་དེ་ནས་སྤུ་གྲི་ལྟ་བུའི་ལམ་ཟེར་ཡ་འདྲ་མི་འདུག་རལ་གྲི་ལོ་མའི་ནགས་ཚལ་ཟེར་ཡ་འདྲ་མི་འདུག་དེ་ཚོ་དྲངས་ཏེ་དེ་དག་དགའ་ཚལ་འདོད་དགུར་ཤོག་ཟེར། ད་དགའ་ཡས་ཀྱི་ནགས་ཚལ་ལྟ་བུ་ཅིག་དེ་དག་གི་ཡོང་བར་ཤོག་ཟེར། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཟེར། ཤལ་མ་ལི་ཡི་སྡོང་པོ་ལ་དཔེར་ན་ཡར་འཛེག་དགོས་མཁན་འདྲ་མི་འདུག་མར་བབས་དགོས་མཁན་འདྲ་མི་འདུག་དེ་འདྲ་བས་ཡར་འཛེགས་ནས་ཡར་གྱི་ཡར་སླེབས་དུས་སྐབས་ལ་ཡང་མར་བབས་ཤོག་ཟེར་མི་འདུག་མར་བབས་ནས་འོག་ལ་སླེབས་དུས་སྐབས་ལ་ཡང་ཡར་ཤོག་ཟེར་མི་འདུག་དེ་འདྲ་བྱས་བྱས་ནས་ནི་སྡུག་པོ་ཞེ་དྲག་མྱོང་གི་རེད་པ། དེ་ཚོ་ཡང་དེ་ནས་དཔག་བསམ་གྱི་ཤིང་ལྟ་བུ་ཅིག་ལ་འཁྲུངས་པར་ཤོག་ཟེར། ཤལ་མ་ལི་ཡི་སྡོང་པོ་དེ་སྡུག་བསྔལ་མྱོང་ཡས་ཀྱི་མཚོན་ཆ་ཅན་གྱི་ཤིང་དེ་འདྲ་མ་ཡིན་པ་དཔག་བསམ་གྱི་ཤིང་ལྟ་བུ་ཡོང་བར་ཤོག་ཟེར། ཐེ་རི་ངང་པ་ལྟར་དུ་ངང་པ་དང་། གཞན་སོགས་སྐད་གཉིས་བརྗེས་པས་མཛེས་གྱུར་ཅིག་ཟེར། བྱ་ཐེ་རི་ཟེར་ན་མི་འདུག་བྱ་ངང་པ་ཟེར་ན་མི་འདུག་བྱ་ངང་པ་ཟེར་ན་མི་འདུག་བྱ་གཞན་ཟེར་ན་མི་འདུག་འོ་དེ་ཚོ་དྲངས་ཏེ་ད་སྐད་སྙན་པོ་ཞེ་དྲག་ཡོད་པ་འདྲ་དང་བྱ་མི་འདྲ་དེ་འདྲ་ཡིན་པ་རེད་ད། དེ་ཚོ་དྲངས་ཏེ་སྐད་གཉིས་བརྗེས་པས་མཛེས་གྱུར་ཅིག་ཟེར། ས་ཕྱོགས་ཐམས་ཅད་ལ་ནི་བྱ་རྣམ་པ་སྣ་ཚོགས་ཀྱི་སྐད་སྙན་པོ་བྱས་ནས་ནི་འོང་བར་ཤོག་ཟེར། པདྨ་དྲི་བསུང་ཆེ་འདི་ཚུལ་དག་གིས། དམྱལ་བ་ས་ཕྱོགས་དག་ནི་ཉམས་དགའ་ཤོག་ཟེར། ད་པདྨ་གི་ནི་དྲི་ཞིམ་པོ་གི་གསུང་སྙན་དང་ལྡན་པ། དེ་ལྟ་བུ་དེ་ནི་ཚུལ། ཚུལ་འདྲ་མི་འདྲ་དེ་འདྲ་སྙིང་རྗེ་པོ་མེ་ཏོག་པད་མ་ལ་སོགས་པ་དེ་ཚོ་གི་དྲི་ཞིམ་པོ་མཆོད་པའི་ཚུལ། འོ་དེ་ལྟ་བུ་དམྱལ་བ་ས་ཕྱོགས་ཚང་མ་ཐམས་ཅད་གང་བར་ཤོག་ཟེར། གསུས་པོ་དེ་ཡང་རིན་ཆེན་ཕུང་པོར་འགྱུར་ཟེར་ཏེ་ད། དམྱལ་བ་ན་ཡིན་ན་དེ་ཡོད་རེད་བ། ད་སོལ་བ་གི་ཕུང་པོ། ལྕགས་བསྲེགས་པའི་ལྕགས་མེ་སྲེག་བཏང་བཞག་མཁན་གྱི་ནི་ལྕགས་དམར་པོ་འབར་བཞག་མཁན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་བ། དེ་འདྲ་བའི་དེ་ཡང་ནི་དེ། ཕར་འགྱུར་བྱས་ནས་རིན་པོ་ཆེའི་ཕུང་པོ་ལྟ་བུ་ཅིག་འགྱུར་བར་ཤོག་རིན་པོ་ཆེའི་ཕུང་པོ་ལྟ་བུ་ཅིག་འགྱུར་བར་ཤོག་ཟེར་དེ་ཡིན་པ་རེད། ས་བསྲེགས་ཤིང་ས་གཞི་སྟེར་བར་ཤོག་ཟེར། ད་ས་དེ་ན་བསྲེགས་དེ་ཁྱེད་བས་མེ་སྲེག་བཏང་དེ་ཁྱེད་དེ་ཚོ་ལ་ཡིན་ན་ཨ་ནི་ཤེལ་གྱི་ས་གཞི་ཅིག་ལ་འགྱུར་བར་ཤོག་ཟེར། བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་བདེ་གཤེགས་གང་བར་ཤོག་ཟེར། ད་དམྱལ་བ་བསྡུས་འཇོམས་ཟེར་དེ་ཚ་དམྱལ་བརྒྱད་ཀྱི་ནང་ནས་གསུམ་པ་དེ་རེད་བ། དེ་ལྟ་བུ་ནི་དམྱལ་བ་བསྡུས་འཇོམས་ནང་ལ་རི་བོ། དེ་ནས་གཡག་གི་མགོ་དང་འདྲ་བ་དང་མ་ཧེ་གི་མགོ་དང་འདྲ་བ་དང་གླང་གི་མགོ་དང་འདྲ་བ་དང་དེ་འདྲ་མགོ་མང་པོ་ཅིག་བས་ར་དང་ལུག་དང་སེང་གེ་དང་སྟག་དང་དེ་འདྲའི་མགོ་དང་འདྲ་བ་དེ་ཉིད་པར་དེ་བརྩིགས་བྱས་ནས་ནི་དམྱལ་བའི་སེམས་ཅན་རྣམས་ལ་བ་ཚ་བ་ལ་བརྩིགས་བྱས་ནས་སྡུག་བསྔལ་མྱོང་བསྡད་ཀྱི་ཡོད་རེད་བ། འོ་དེ་རི་བོ་དེ་དག་ཐམས་ཅད་ཡང་དེ་ནས་མཆོད་པའི་གཞལ་མེད་ཁང་ཆེན་པོ་ཅིག་ལ་གང་བར་ཤོག་འདབ་མ་མདོག་སེར་མཚོན་གྱི་ཆར་པ་དག་ཟེར། ད་དམྱལ་བ་ནང་ལ་ནི་མེའི་འདབ་མ་དང་མདོག་སེར་པོའི་མཚོན་གྱི་ཆར་པ་དེ་ཚོ་མར་བབས་བྱས་ནས་རང་དམྱལ་བའི་སེམས་ཅན་རྣམས་ལ་ལུས་སྡོང་པོ་མང་པོ་ཅིག་གཏོར་ནས། བས་ཤིག་ཤིག་བཟོས་བཞག་གི་དེ་འདྲ་གི་ཆར་པ་འབབ་གི་མི་རེད། དེ་འདྲ་ཆར་པ་དེ་ཡང་དེ་ནས་བཟུང་སྟེ་མེ་ཏོག་གི་ཆར་པ་ལ་འགྱུར་བར་ཤོག་དེ་ནས་བཟུང་སྟེ་མེ་ཏོག་ཆར་པར་འགྱུར་ཟེར། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེ་ནས་རྩི་ཤིང་མེ་ཏོག་འཕེལ་བར་ཤོག་ཟེར། དམྱལ་བ་ཡང་སོས་ནང་སྐྱེས་པ་དེ་ཟེར་ན་སྐྱེས་མ་ཐག་པའི་མར་སྐྱེས་ཚར་བའི་ད་རང་གི་ལག་ནང་ལ་གང་ཐོབ་ཚང་མ་ཐམས་ཅད་མཚོན་ཆ་ལ་བསྒྱུར་ནས་མདུང་དང་གྲི་དང་སྟ་རེ་ལ་སོགས་པ་དེ་འདྲ་བསྒྱུར་བྱས་ནས་དམྱལ་བ་པའི་སེམས་ཅན་རྣམས་ཀྱིས་ཕར་ཚུར་གཏོར་རེས་བྱེད་པ་དང་ཕར་ཚུར་བསད་རེས་བྱེད་པ་མདུང་བཙུགས་རེས་བྱེད་པ་དེ་འདྲ་བྱེད་བྱས་ནས་ཤ་སྡོང་པོ་མང་པོ་ཅིག་ལ་ལྷག་བྱས་ནས་དམྱལ་བའི་ལྕགས་སྲེག་གི་ས་གཞི་དེ་ལ་མར་དྲངས་དགོས་རེད་བ། མར་དྲངས་ནས་ནམ་ཞིག་གི་ཚེ་ན་ནི་ཡང་ནམ་མཁའ་ནང་ལ་ཁྱེད་རྣམས་ཡང་སོས་པར་གྱུར་ཅིག་ཟེར་གྱི་སྒྲ་ཅིག་འབྱུང་བ་དང་མཉམ་དུ་བྱས་ནས་ཡང་སླར་ཡང་རོ་རོ་ཆགས་ནས་ཡང་དམྱལ་བའི་སེམས་ཅན་དེ་རང་རྐྱ་ཆགས། ཡང་ཕན་ཚུན་དུ་བྱས་ནས་མཚོན་ཆ་གིས་གཏོར་རེས་བྱེད་བྱས་ནས། མཚོན་ཆ་འཕེན་པ་ཁོ་རང་རྐྱང་གཅིག་གིས་བས་སྡུག་བསྔལ་སྐྱེས་བྱས་ནས་ཉི་མ་རེ་ལ་ཤི་ཐེངས་100་དང་གསོན་ཐེངས་100་དེ་འདྲ་མྱོང་དགོས་ཀྱི་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་ནི་ཕན་ཚུན་མཚོན་ཆ་འཕེན་པ་མ་བྱས་བྱས་ནས་མེ་ཏོག་ཕར་ཚུར་འཕེན་རེས་བྱེད་པ་དེ་འདྲ་བྱེད་པར་ཤོག་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེ་ནས་རྩི་ཤིང་མེ་ཏོག་འཕེལ་བར་ཤོག་ད་ཆུ་བོ་ར་མའི་མེ་དང་དྲི་རྣམས་བྱི་བ་དག་ཤ་ཀུན་ཞིར་གྱུར་རུས་ཀུན་མེ་ཏོག་ཀུན་ད་དུ་ཟེར། ད་ཆུ་བོ་ར་མའི་ནང་ལ་མྱོང་བསྡད་མཁན་དེ་ཚོ་ཡིན་ན། ང་རང་ཚོ་རྟ་དྲེལ། ཧ་མ་ཡིན་ན་ཀོང་ཟོར་བ་དེ་ཚོ་གིས་ནི་རྟ་དྲེལ་མང་པོ་ཅིག་ཡར་ཁྲིད་འོང་སྟེ། གཙང་པོ་ཁ་དེ་ནི་ལ་ཕ་རོལ་ཏུ་ཚུར་རེ་མེ་བཀག་བྱས་ནས་ཕར་དེད་ཚུར་དེད་དེ་འདྲ་བྱེད་ཡོད་རེད་བ། དེ་ནང་བཞིན་བྱས་ནས་དམྱལ་བའི་གི་སྲུང་མ་དེ་ཚོ་གིས་ཆུ་བོ་ར་མའི་གི་འགྲམ་དེ་ནང་ལ་བསྡད་བྱས་ནས་དམྱལ་བའི་སེམས་ཅན་དེ་ཚོ་ཆུ་བོ་ར་མའི་ནང་ལ་མར་གཏོང་། ཨ་ནི་ཕར་བརྒལ་ནས་ཕར་ཕྱོགས་ཕར་དོན་འགྲུབ་བྱེད་དེ་ཁོ་ལ་དོན་རུ་མ་བཅུག་པ་བྱས་ནས་ཡང་བཀག་ནས། ཡང་བཀག་བྱས་ནས་དམྱལ་བའི་སྲུང་མ་དེ་ཚོ་གིས་ཡང་མར་དེད་ནས་ཡང་ཚུར་ཡོང་། ཡང་ཚུར་ཡོང་དེ་ཚོ་གིས་བཀག་ནས་ཕར་གཏོང་། འོ་དེ་འདྲ་ཤ་སྟག་བྱས་བྱས་ནས་ཆུ་བོ་ར་མའི་ནང་ལ་མྱོང་དགོས་ཀྱི་རེད་བ། དེ་ཡང་ཆུ་བོ་ར་མའི་ཟེར་ད་ག་ཚོད་ཆུ་མ་ཡིན་པ། ལྕགས་ཀྱི་ཆུ། ལྕགས་དཔེར་ན་བཞུ་བསྡད་ཀྱི་ཆུ་དམར་མོ་དེ་འདྲ་ཅིག་ཡིན་པ་རེད། འོ་དེ་ནང་ལོགས་ལ་ཕར་ཚུར་འགྲོ་དུས་སྐབས་ལ་རང་གི་ཤ་དང་ཁྲག་དང་རུས་པ་པགས་པ་ལ་སོགས་པ་གང་ག་ཤོར་བྱས་ནས་མར་འགྲོ་ནས་མྱོང་དགོས་ཡ་དེ་འདྲ་ཡིན་པ་རེད། ཆུ་བོ་ར་མའི་མེ་དང་དྲི་རྣམས་བྱི་བ་དག་ཤ་ཀུན་ཞིར་གྱུར་རུས་ཀུན་མེ་ཏོག་ཀུན་ད་དུ་ཟེར། ཤ་ཚང་མ་ཐམས་ཅད་ཞི་བྱས་ནས་རུས་པ་བས་མ་གཏོགས་མེད་མཁན་མེ་ཏོག་ཀུན་ད་ལྟ་བུ་གི་སྡོང་ལྟ་བུ་བྱས་ནས་དཀར་པོ་དཀར་རྐྱང་ཆགས་བསྡད་མཁན། དེ་ཡིས་དེ་དག་ཡང་དེ་བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས་ཟེར། དེ་ལྟ་བུ་དགེ་བ་ལ་བརྟེན་ནས་ནི་ལྷ་ཡི་ལུས་ཐོབ་བྱས་ནས། ལྷ་མོ་རྣམས་དང་ལྷན་ཅིག་དར་ཅིག་འབབ་གནས་ཤོག་ཟེར། ད་ལྷ་33་ལ་སོགས་པ་དེ་ཚོ་ལ་ནི་ལྷ་ཡི་བུ་དང་བུ་མོ་ལ་སོགས་པ་ལྷ་ཡི་རྫིང་བུ་རྣམས་ལ་ནི་རྩེད་མོ་རྩེ་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་ཅིག་ཡོང་བར་ཤོག་ཟེར། སྐྱེ་མཆེད་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་འདྲ་ཞིང་། ཀུན་ནས་མི་བཟད་གདེངས་ཀ་ཅན་པའི་མཐུ་བཟང་འདི་ཀུན་སུ་ཡི་མཐུས་མྱོང་སྟེ། རྗེས་སུ་དེ་ལ་ནམ་མཁའ་ཁྱབ་ན་ཕྱག་ན་རྡོ་རྗེ་འབར་བའི་གཞུ་དང་རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས་དེ་དང་ལྷན་ཅིག་འགྲོགས་པར་ཤོག་ཟེར། ད་ཅི་ཡི་ཕྱིར་ན་དེ་ནས་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་འདྲ་ཞིང་ཟེར། ད་ནི་ཁྭ་ཏ་ལྟ་བུ་དང་བྱ་རྒོད་ལྟ་བུ་དེ་ལྟ་བུ་མི་བཟད་པའི་དེ་རྣམས་སྐྲག་པར་བྱེད་པ། ཀུན་ནས་ནི་མུན་པ་ཐམས་ཅད་པའི། ག་བ་དང་ག་བ་ག་ས་མུན་པ་ནག་པོ་ཡོད་དེ་ཀྱི་འོ་དེ་ཚོ་མུན་པ་ཐམས་ཅད་གང་ག་སེལ་བྱས་ནས། དེ་ནས་བདེ་བ་དང་དགའ་བ་བསྐྱེད་པའི་མཐུ་བཟང་པོ་དེ་དེ་སུ་ཡི་མཐུ་ཡིན་ན་སྙམ་དུ་བྱས་ནས་ནི་གྱེན་དུ་ཡར་བལྟ་བའི་སྐབས་དུ། ནི་ནམ་མཁའ་ཡི་དཀྱིལ་ལ་ནི་ཕྱག་ན་རྡོ་རྗེ་འབར་བ་དེ་ནི། ཕྱག་ན་རྡོ་རྗེ་བཞུགས་པ་དེ་དམྱལ་བའི་སེམས་ཅན་རྣམས་ཀྱིས་མཐོང་བྱས་ནས། མཐོང་ནས་ནི་སྒྲིབ་པ་གཏོང་མཁན་གྱི་དམྱལ་བའི་ལས་མཁན་ཚང་མ་ཐམས་ཅད་ནི་ཞི་བྱས་ནས་དམྱལ་བའི་སེམས་ཅན་དེ་དག་ལ་སྒྲིབ་པ་གཏོང་མ་ནུས་པ་བྱས་བྱས་ནས་སོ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 ་གནས་ལ་ཕར་བྲོས་འགྲོ་བ་ལ་སོགས་པ། འོ་དེ་འདྲ་བྱེད་རྒྱུ་ཡོང་བར་ཤོག་ཟེར། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས་དེ་དང་ལྷན་ཅིག་འགྲོགས་པར་ཤོག་ཟེར། ཕྱག་ན་རྡོ་རྗེ་དེ་དང་འགྲོགས་པར་ཤོག་ཟེར་ཡིན་པས། མེ་ཏོག་ཆར་འབེབས་སྤོས་ཆུ་དང་འདྲེས་འབབ་པ་ཡིས། དམྱལ་བ་མེ་དང་ཚིག་ཕྱེད་ཟིན་པ་ཐོབ་གྱུར་ནས། གླང་པོ་བདེ་བ་ཚིམ་པ་བདེ་སྐྱིད་བསམ་པ་དང་། སིལ་སྙན་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག་ཟེར། ད་མེ་ཏོག་གི་ཆར་པ་ཕོག་ནས་མེ་ཏོག་གི་ཆར་པ་དེ་ཡང་དེ་ནས་སྤོས་ཞིམ་པོ་ལྟ་བུ་དང་འདྲེས་བྱས་ནས། དམྱལ་བ་གི་མེ་ཚང་མ་དང་བཅས་ནས་ཆར་ཆེན་པོ་གིས་ཕར་བསད་ནས། དམྱལ་བ་གི་མེ་འབར་དེ་ཁྱེད་ཚང་མ་དང་བཅས་ཕར་གསོད་བྱས་ནས། ཨ་ནི་གླང་པོ་གི་བདེ་བ། གླང་པོ་གི་བདེ་བ་དེ་ཐོབ་བྱས་ནས་དེ་ནས་སེམས་ཅན་དམྱལ་བ་ཚང་མ་ཐམས་ཅད་ཕྱག་ན་པདྨོ་མཐོང་བར་ཤོག་ཟེར། འཕགས་པ་སྤྱན་རས་གཟིགས་མཐོང་རྒྱུ་ཡོད་པར་ཤོག་ཟེར། གྲུ་དང་འཇིམ་པ་བུ་ལ་རིངས་པར་ཚུར་ཤོག་འོ་བུ་ཐད་དུ་ནི། གང་གི་མཐུ་ཡིས་སྡུག་བསྔལ་ཐམས་ཅད་དང་བྲལ་དགའ་བའི་ཤུགས་ཆེ་ལ། འགྲོ་བ་ཀུན་སྤྱོད་བྱང་ཆུབ་སེམས་དང་འོད་དང་བརྩེ་བ་གཅིག་གྱུར་པ་ཟེར་ཏེ་ཚིག་མི་འདྲ་མི་འདྲ་སྐྱོན་བརྗོད་ཅན་དེ་འདྲ་ཐོན་འོང་གི་འདུག་སྟེ། གྲུ་དང་འཇིམ་པ་བུ་ལ་ཟེར་དང་དམྱལ་བའི་སེམས་ཅན་རྣམས་ཀྱི་ནང་ཕན་ཚུན་ནི་འཇིམ་པ་བུ་ལ་རིངས་པར་ཚུར་ཤོག་ཟེར། ད་ཁྱེད་རང་ཚོས་ཞེད་དགོས་ཀྱི་མ་རེད། མགྱོགས་པོ་མགྱོགས་པོ་བྱས་ནས་ཚུར་ཤོག་ཟེར། འོ་བུ་ཐད་དུ་ནི་ཟེར། ང་རང་ཚོའི་ཐད་དུ་ད་རེས་ནི་ང་ཚོ་གི་དཔུང་གཉེན་དེ་འདྲ་ཕེབས་ཤག་ཟེར། དཔུང་གཉེན་སུ་ཕེབས་འདུག་ཟེར་ན། གང་གི་མཐུ་ཡིས་སྡུག་བསྔལ་ཐམས་ཅད་དང་བྲལ་དགའ་བའི་ཤུགས་ཆེ་ལ་ཟེར། འོ་དེ་ཚེ་གང་གི་མཐུ་ཡིས་ཟེར་ཏེ་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་འཇམ་དཔལ་ལ་སོགས་པ་དེ་ཚོ་གི་མཐུ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་དང་བྲལ་རེད་བཞག་ཟེར། ང་རང་ཚོ་སྡུག་བསྔལ་མྱོང་མི་དགོས་པ་རེད་བཞག་ཟེར། དེ་གིས་ནི་དགའ་བ་མྱོང་བྱས་ནས་སེམས་ལ་དགའ་བ་མྱོང་ནས་འགྲོ་བ་ཐམས་ཅད་ཡང་དེ་ནི་ཀུན་སྤྱོད་པར་བྱེད་པའི་བྱང་ཆུབ་ཀྱི་སེམས་དང་འོད་དང་བརྩེ་བ་ལ་སོགས་པ་གཅིག་གྱུར་པ་ཟེར། དེ་ལྟ་བུ་དེ་ནི་བྱང་ཆུབ་ཀྱི་སེམས་གཅིག་པར་གྱུར་པ་ཟེར། གཞོན་ནུ་གཟུགས་པོ་སྐྱེས་པ་འཇིགས་པ་མེད་པར་བྱེད་པ་ཅི་ཞིག་ཆེ་ཟེར། ད་རྗེ་བཙུན་འཇམ་དཔལ་ཟེར་ཡིན་པ་རེད། འཇིགས་པ་མེད་པར་བྱེད་པ་དེ་རྗེ་བཙུན་འཇམ་དཔལ་གྱིས་དེ་ལྟ་བུ་བྱེད་ཀྱི་འདུག་ཟེར་ནས་ཕན་ཚུན་སྐད་ཆ་བཤད་རེས་བྱེད་པ་དེ་འདྲ་བྱེད་ཀྱི་ཡིན་པ་རེད། ཁྱོད་ཀྱིས་ལྷ་སྦྱིན་སྐྱོབ་པའི་བདག་གི་ཞབས་ཀྱི་པདྨོ་ལ་མཆོད་ཅིག་ཟེར། ད་དེ་ལྟ་བུ་རྗེ་བཙུན་འཇམ་དཔལ་དེ་ཕེབས་ནས། རྗེ་བཙུན་འཇམ་དཔལ་དེ་ལ་ཞབས་ཀྱི་པདྨོ་ལ་ལྷ་ཚང་མ་ཐམས་ཅད་ཀྱིས་ཕྱག་འཚལ་གྱི་ཡོད་པ། ལྷ་ཚང་མ་ཐམས་ཅད་རང་གི་སྤྱི་གཙུག་གི་ནོར་བུ་དེ་རྗེ་བཙུན་འཇམ་དཔལ་གྱི་ཞབས་ལ་གཏུགས་བྱས་ནས་ཕྱག་འཚལ་བ་དང་གུས་འདུད་བྱེད་ཀྱི་ཡོད་པ། འོ་དེ་འདྲ་ཡིན་ཟེར། ཐུགས་རྗེ་གླིང་གི་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབེབས་པ་ཟེར། ད་ཐུགས་རྗེ་ཆེན་པོ་གིས་ནི་བརླན་པར་བྱེད་པ་ཟེར། ཐུགས་རྗེ་ཆེན་པོ་གིས་ད་དམྱལ་བ་པའི་མེ་ལ་སོགས་པ་དེ་ཚོ་བས་མར་མེད་པ་བཟོ་ཡས་ཀྱི་བས་བརླན་ཞིང་གཤེར་བ་ཟེར། ཆུ་ལྟ་བུ་དེ་འདྲ་ཐུགས་རྗེ་གི་ཆུའི་ཆར་འབབ་བྱས་ནས། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོགས་ཏེ་དེ་ལྟོས་ཤིག་ཟེར། ད་ཁང་པ་དེ་ཡང་དཔེར་ན་ང་རང་ཚོ་དམྱལ་བ་ངུ་འབོད་ཟེར་མཁན་དེ་ངུ་འབོད་དང་ངུ་འབོད་ཆེན་པོ་ཟེར་ན་མ་གཏོགས་ལྕགས་ཀྱི་ཁང་པ། ལྕགས་བསྲེགས་པའི་ཁང་པ་ནི་ལྕགས་རིའི་ནང་དུ་ཚུད་པ་དང་། ཡང་ལྕགས་བསྲེགས་པའི་ཁང་པ་ཉིས་བརྩེགས་ཡི་ནང་དུ་ཚུད་དེ་ཁྱེད་དེ་འདྲ་ཡོད་རེད་བ། དེ་དག་ཚང་མ་ཐམས་ཅད་དེ་ནི་ཡིད་འོང་གི་ལྷ་མོ་སྟོང་ཕྲག་གིས་དེ་ནི་བསྟོད་དབྱངས་སྒྲོག་དང་སྒྲོག་བཞིན་པ། འོ་དེ་འདྲ་ཅིག་ཁང་པ་ཅིག་ལ་གྱུར་ཆགས་གསུངས་སོ་ནམ་ཅིག་དེ་ལྟོས་ཤིག་ཟེར། འཇམ་དབྱངས་དེ་འདྲ་ཐོབ་ནས་བདག་ནི་སིལ་སྙན་ཅོ་ཅོ་ཀུ་ཅོ་འདོན་པར་ཤོག་ཟེར། འཇམ་དབྱངས་དེ་ལྟ་བུ་ཐོབ་བྱས་ནས་ནི་ད་ནི་སེམས་ཅན་དམྱལ་བ་རྣམས་ཀྱིས་དེ་ནི་ཀུ་ཅོ་འདོན་པར་ཤོག་ཟེར། ད་སྨྲེ་སྔགས་འདོན་བྱས་ནས་ཡར་ཐར་བར་ཤོག་ཟེར་ཡིན་པ་རེད། དེ་ལྟར་བདག་གི་དགེ་རྩ་ཀུན་ཏུ་བཟང་ལ་སོགས་ཟེར། ད་དངོས་སུ་དམིགས་དེ་ལ་ཕྱག་ན་རྡོ་རྗེ་དང་། དེ་ནས་སྤྱན་རས་གཟིགས་བྱས་འཇམ་དབྱངས་བྱས། རིགས་གསུམ་མགོན་པོ་དེ་དངོས་སུ་དམིགས་ཏེ། དེ་ནས་ཉེ་བའི་སེམས་ཅན་བརྒྱད་པོ་གཞན་དེ་དག་ལ་ཡང་དེ་ནས་མཉམ་དུ་བྱས་ནས་ཉེ་བའི་སེམས་ཅན་བརྒྱད་གང་ག་ལ་སྨོན་ལམ་རྒྱག་ཡིན་པ་རེད། དེ་ལྟར་བདག་གི་དགེ་རྩ་ཀུན་ཏུ་བཟང་ལ་སོགས་ཟེར། ཀུན་ཏུ་བཟང་པོ་བྱས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་བྲལ་བདེ་བ་དང་ཟེར། སྒྲིབ་པ་རྣམ་སེལ་བྱས། བསིལ་ཞིང་དྲི་ཞིམ་ཉི་གདུགས་ཆར་པ་འབེབས་ཐོབ་ནས་ཟེར། ད་དེ་དག་གིས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་སྒྲིབ་པ་རྣམ་སེལ་ལ་སོགས་པ། དེ་དག་གིས་དེ་ནས་ཤིན་ཏུ་བསིལ་བའི་དྲི་ཞིམ་པོ་གིས་ཉེར་གདུང་བའི་གི་ཆར་པ་འབེབས་པར་མཐོང་ནས་ཟེར། སེམས་ཅན་དམྱལ་བ་དེ་དག་མངོན་པར་དགར་གྱུར་ཅིག་ཟེར། ད་དམྱལ་བ་པའི་སེམས་ཅན་རྣམས་ཀྱིས་དེ་དག་མཐོང་བ་ལ་དེ་ནས་ཤིན་ཏུ་དགའ་བའི་བློ་དང་ལྡན་པར་གྱུར་ཅིག་ཟེར། དེ་ཡན་ཆད་དེ་ཡིན་ན། ད་དམྱལ་བ་པའི་སེམས་ཅན་རྣམས་ཀྱིས་དམྱལ་བའི་གི་སྡུག་བསྔལ་ཚ་གྲང་གི་སྡུག་བསྔལ་དང་བྲལ་བྱས་ནས་རང་རང་གི་གནས་སྐབས་ཀྱི་ནས་བདེ་དགའ་ཐོབ་པར་གྱུར་ཅིག་ཟེར་དེ་དམིགས་པ་ཡིན་པ་རེད། ད་དུད་འགྲོ་ལ་དམིགས་ཡས་དེ་ཚིག་ཉུང་ཉུང་ཅིག་ལས་ཡོད་མ་རེད། དུད་འགྲོ་རྣམས་ནི་ཅི་ལ་ཅི་ཟ་བའི་འཇིགས་དང་བྲལ་བར་ཤོག་ཟེར། འོ་དེ་ཚིག་གཉིས་པོ་དེ་མ་གཏོགས་མེད་ཡིན་པ་རེད། དུད་འགྲོ་དེའི་སྡུག་བསྔལ་གཙོ་བོ་ག་རེ་རེད་ཟེར་ན། ད་ཅི་ལ་ཅི་ཟ་བའི་སྡུག་བསྔལ་དང་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་མཁན་དེ་དུད་འགྲོ་ལ་ད་སྡུག་ཤོས་སྡུག་ཤོས་དེ་རེད་བ། ཞེས་ཡོང་ཡས་དེ་ད་དུད་འགྲོ་ལ་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེའི་ནང་ནས་གླེན་ཞིང་གཏི་མུག་པའི་སྡུག་བསྔལ་དེ་ཡིན་ན། རང་གི་མདུན་ནས་དཔེར་ན་ཆོས་སྟོན་ཁ་ཡོང་ནས་ད་ལྟ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ན་ཡང་རང་ཉིད་ཧ་མ་གོ་བ་བྱས་ནས་གཏི་མུག་པའི་སྡུག་བསྔལ་དེ་གིས་མནར་ཡས་དེ་དཔེ་སྡུག་ཤོས་སྡུག་ཤོས་ཤིག་རེད་བ། དེ་ནས་ཡང་གནས་སྐབས་དེ་ལ་ཡང་ཁོ་རང་ཚོ་གཅིག་གིས་གཅིག་ཟས། གཅིག་གིས་གཅིག་ཟས་ནས་ཆུང་བ་མང་པོ་ཅིག་རོ་ལྕགས་བཅད་བྱས་ནས་ཆེ་བ་གཅིག་ཟོས་པ། ཨ་ནི་ཆེ་བ་གཅིག་གིས་ཆུང་ཆུང་མང་པོ་ཅིག་བས་སྨིན་ཐེངས་གཅིག་ལས་མར་སྨིན་རྒྱག་གི། དུད་འགྲོ་འགའ་ཤས་འགའ་ཤས་སོ་སོ་ཡར་སྐྱེས་ནས་བཟུང་སྟེ་མ་ཤི་གི་བར་དུ་ཟས་དེ་ཡང་སྲོག་ཆགས་གསོན་པོ་ཁོ་རང་རང་ཟ་བྱས་ནས་བས། ཁོ་སྲོག་དེ་འཚོ་མ་གཏོགས་ཤི་བ་རྩྭ་དང་། ས་དང་དེ་ཚོ་གང་ཡང་མ་ཟ་བྱས་ནས་སྲོག་ཆགས་གསོན་གྱི་ཤ་ཟ་བ་དང་ཁྲག་འཐུང་བ་དེ་ཏོག་ཙམ་བསྡད་དགོས་ཀྱི་རེད་བ། དེ་ཡིན་ཙང་དུད་འགྲོ་ཟེར་མཁན་དེ་ཁོ་རང་གཅིག་གིས་གཅིག་ཟ་གཅིག་གིས་གཅིག་ཟ་ནས་བསྡད་མ་གཏོགས་ཁོ་མེད་པ་རེད་བ། དེ་དག་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ཟེར། དུད་འགྲོ་རྣམས་ནི་ཅི་ལ་ཅི་ཟ་བའི་འཇིགས་དང་བྲལ་བར་ཤོག་ཟེར། སྦྲང་མས་རྙེད་པའི་མེ་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་འགྱུར་ཟེར། ད་ཡི་དྭགས་ཟེར་མཁན་དེ་བཀྲེས་སྐོམ་གྱི་སྡུག་བསྔལ་དང་ངལ་འཇིགས་ཀྱི་སྡུག་བསྔལ་དེ་འདྲ་ཡོད་རེད་བ། ད་ཡི་དྭགས་ལ་གཙོ་བོ་ག་རེ་རེད་ཟེར་ན། ད་གང་ཡང་མེད་པ་བྱས་ནས་བས་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་བྱས་ནས་བསྡད་བསྡད་ཡོད་པ་དེ་ཚོ་སྦྲང་མས་རྙེད་པའི་མེ་ནང་བཞིན་བྱས་ནས། སྦྲང་མས་རྙེད་པའི་ལོངས་སྤྱོད་ཟེར་མཁན་དེ་ད་བདག་ཏུ་བཟུང་བ་མེད་པ་བྱས་བྱས་ནས་ལོངས་སྤྱོད་དཀའ་ལས་ཁྱོན་ནས་རྒྱག་མི་དགོས་པ་བྱས་ཟ་ཆོག་ཆོག་འཐུང་ཆོག་ཆོག་དེ་འདྲ་ཡོང་གི་རེད། དེ་ནང་བཞིན་ཅིག་ཡོང་བར་ཤོག་འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ནས་འབབ་པའི་འོ་རྒྱུན་གྱིས། ཡི་དྭགས་རྣམས་ནི་ཚིམ་བྱེད་ཅིང་། འཁྲུ་བྱེད་རྟག་ཏུ་སེལ་བར་ཤོག་ཟེར། ད་འཕགས་པ་སྤྱན་རས་གཟིགས་ད་ལྟ་མཆོག་སྦྱིན་གྱི་ཕྱག་རྒྱ་བྱེད་པ་དེ། ཨ་ནི་མཆོག་སྦྱིན་གྱི་ཕྱག་རྒྱ་བྱེད་པ་དེ་ཡིན་ན་ཡི་དྭགས་ལ་ཆུ་སྦྱིན་ཡོད་རེད་བ། ཡི་དྭགས་ལ་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་སེལ་བའི་གི་ཆུ་སྦྱིན་ཡོད་རེད་བ། འོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ནས་དེ་ནས་འབབ་པའི་འོ་མའི་གི་རྒྱུན་ལ་གྱུར་བྱས་ནས། ཡི་དྭགས་ཐམས་ཅད་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་དེ་བསལ་ནས་རང་གི་བློ་ཚིམ་པར་བྱེད། དེ་ནས་ཁྲུས་བྱེད་པ་ལ་དེ་ནས་རྟག་ཏུ་དེ་ནས་སྡུག་བསྔལ་དེ་སེལ་བར་ཤོག་ཟེར། ལོང་བ་རྣམས་ཀྱིས་གཟུགས་མཐོང་ཤོག་ཟེར། ད་དེ་མེ་ལས་སྔོན་ཡིན་པ་རེད། ཁྲུས་བྱེད་རྟག་ཏུ་སེལ་བར་ཤོག་ཟེར་དེ་ཡན་ཆད་དེ་ཡི་དྭགས་བྱས། ད་མེ་ལས་སྔོན་ཡ་དེ་ལ་ད་ལོང་བ་རྣམས་ཀྱིས་གཟུགས་མཐོང་བར་ཤོག་ཟེར། ལོང་བ་དེ་ད་སྡུག་བསྔལ་སྡུག་ཤོས་དེ་ག་རེ་རེད་ཟེར་ན་མིག་གིས་མ་མཐོང་བ་དེ་སྡུག་ཤོས་དེ་རེད་པ། མིག་གིས་མ་མཐོང་ན་ཁོ་ལམ་ཁ་ཙམ་ཡང་མ་མཐོང་བ་ཅིག་དཀའ་ལས་ཞེ་དྲག་ཡོང་གི་རེད་པ། དེ་ཡིན་ཙང་གཟུགས་མཐོང་བར་ཤོག་ཟེར། ད་འོན་པ་དེ་ཡིན་ན་རྟག་ཏུ་སྒྲ་ཐོས་རྒྱུ་མེད་པ་ཡིན་ཙང་ཆོས་ཀྱི་སྒྲ་ཙམ་ཡང་གོ་རྒྱུ་མེད་པ་དེ་འདྲ་ཆགས་ཀྱི་རེད་པ། དེ་འོན་པ་དེ་ཡང་དེ་ནས་དམ་པའི་ཆོས་ཀྱི་སྒྲ་ཐོས་པར་ཤོག་ཟེར། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲང་མ་གནོད་མེད་སེལ་བར་ཤོག་ཟེར། ད་སྦྲང་མ་ཟེར་མཁན་དེ་ཕྲུ་གུ་བཙས་ཁ་ལ་ཁ་དེ་སྡུག་བསྔལ་ཆེན་པོ་ཞེ་དྲག་ཡོད་རེད་པ། ཁོ་ཕྲུ་གུ་སྐྱེ་མ་ཐུབ་པའི་གི་སྡུག་བསྔལ་མང་པོ་མྱོང་དགོས་རེད་པ། སྡུག་བསྔལ་མང་པོ་མྱོང་བྱས་ནས་འགའ་ཤས་འགའ་ཤས་ཕྲུ་གུ་བཙས་མ་ཐུབ་པ་བྱས་ནས་གཤག་བཅོས་བྱས་ནས་གྲོད་ཁོག་ནང་བཏོན་དགོས་ཡས་དེ་འདྲའི་མང་པོ་ཅིག་ཡོད་རེད་པ། དེ་དག་ཐམས་ཅད་དེ་ནས་ལྷ་མོ་སྒྱུ་འཕྲུལ་མ་ནང་བཞིན་བྱས་ནས། ལྷ་མོ་སྒྱུ་འཕྲུལ་མ་སྒྱུ་འཕྲུལ་ཆེན་པོ་ཟེར་མཁན་དེ་སྔོན་སངས་རྒྱས་བཅོམ་ལྡན་འདས་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་སྐུ་འཁྲུངས་པ་དེ་ཡི་ཚེ་ན། ན་ཚ་ལ་སོགས་པ་གང་ཡང་མེད་པ་བྱས་ནས་བདེ་པོའི་སྒོ་ནས་སྐུ་འཁྲུངས་པ་རེད་པ། དེ་ནང་བཞིན་ཅིག་ཡོང་བར་ཤོག་ཟེར། ལྷ་མོ་སྒྱུ་འཕྲུལ་བཞིན་དུ་ནི། སྦྲང་མ་གནོད་མེད་སེལ་བར་ཤོག་ཟེར། སྦྲང་མ་རྣམས་ཀྱིས་དེ་ལྟ་བུ་གནོད་མེད་སེལ་བར་ཤོག་ཟེར། གཅེར་བུ་རྣམས་ཀྱིས་གོས་དག་དང་། བཀྲེས་པ་རྣམས་ཀྱིས་ཟས་དང་ནི། སྐོམ་པ་རྣམས་ཀྱིས་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག་ཟེར། གཅེར་བུ་རྣམས་ཀྱིས་གོས་དག་དང་ཟེར། གོས་མེད་མཁན་དེ་ཚོ་ལ་གོས་ཐོབ་རྒྱུ་ཡོད་པར་ཤོག་ཟེར། ཟས་མེད་མཁན་དེ་ཚོ་ལ་ཟས་ཐོབ་རྒྱུ་ཡོད་པར་ཤོག་ཟེར། ཆུ་མེད་མཁན་དེ་ཚོ་ལ་ནི་ཆུ་འཐུང་རྒྱུ་ཡོད་པར་ཤོག་ཟེར། བཏུང་བ་ཞིམ་པོ་ཐོབ་པར་ཤོག་ཟེར། བཀྲེས་པ་རྣམས་ཀྱིས་ནོར་ཐོབ་ཤོག་ཟེར། དབུལ་པོ་དེ་འདྲ་ཡིན་ན་ནི་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ནི་ཐོབ་པར་ཤོག་ཟེར། མྱ་ངན་ཉམ་ཐག་དགའ་ཐོབ་ཤོག་ཟེར། མྱ་ངན་གྱིས་ནི་ཉམ་ཐག་པ་རང་གཅིག་པུ་བྱས་ནས་ལུས་བསྡད་མཁན་དེ་འདྲ། དེ་ནས་ནད་པ་བྱས་ནས་ནད་གཡོག་རྒྱག་མཁན་མེད་མཁན་དེ་འདྲ། ཡང་ན་ནི་འཇིགས་སུ་རུང་བ་གཅན་གཟན་དང་རྐུན་མ་ཇག་པ་ལ་སོགས་པ་དེ་འདྲ་ཡི་དཀྱིལ་ནས་ཚུད་བསྡད་མཁན་དེ་ཚོ། འོ་དེ་ཚོ་ཡི་དེ་ལྟ་བུ་སྡུག་བསྔལ་དང་བྲལ་བྱས་ནས་དགའ་བ་ཐོབ་རྒྱུ་ཡོང་ཤོག་ཟེར། ཡིད་ཆད་རྣམས་ཀྱི་དབྱིངས་སུ་ཞུགས། བརྟན་པ་ཕུན་སུམ་ཚོགས་པར་ཤོག་ཟེར། ཡིད་ཆད་པ་ཟེར་མཁན་དེ་ད་འགྲོ་འགྲོ་འགྲོ་བྱས་ནས་ནམ་ཞིག་ཟེར་ན་དཔེ་ཐང་ཆད་ནས་འགྲོ་མ་ཐུབ་པ་བཟོ་ལྟ་འདྲ་མི་དེ་འདྲ་ཡིད་ཐང་ཆད་པ་འདྲ་མི་འདུག་ཡང་ན་ནི་ང་རང་ཚོ་བསམ་བློ་གཏོང་བསམ་བློ་གཏོང་ནས་ནམ་ཞིག་ཟེར་ན་ད་ཡིད་དེ་དཔེ་འཁྲུག་འགྲོ་བྱས་ནས། ཡིད་དཔེ་ཕར་འཁྲུག་བྱས་ནས་དཀའ་ལས་ཁག་ནས་ཡིད་ཀྱི་སྡུག་བསྔལ་དེ་ཆེན་པོ་ཞེ་དྲག་མྱོང་བས་དེ་ཚོ་ལ་ནི་ཡིད་ངལ་གསོ་རྒྱུ་ཡོང་ཤོག་ཟེར། བརྟན་པ་ཕུན་སུམ་ཚོགས་པར་ཤོག་ཟེར། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཤོག་ཟེར། འགྲོ་བ་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཟེར། ད་སེམས་ཅན་ལ་དེ་ནི་ནད་མེད་པར་ཤོག་ནད་དེ་དུས་ནམ་ཡང་འབྱུང་བ་མེད་པར་ཤོག་ཟེར། སྐྲག་པ་རྣམས་ནི་འཇིགས་མེད་ཤོག་ཟེར། ད་འཇིགས་སྐྲག་དང་ལྡན་པའི་སེམས་ཅན་དེ་འདྲ་ཡོད་རེད་བ། མི་གཞན་ལ་ཞེད་དགོས་མཁན། ཞེད་བྱས་ནས་བསྡད་དགོས་མཁན་དེ་ཚོ་ནི་ཞེད་མི་དགོས་ཡོང་ཤོག་ཟེར། སྐྱེས་པ་རྣམས་ནི་གྲོལ་བར་འགྱུར་ཟེར། མི་གཞན་གྱིས་བཅིངས་བཞག་མཁན་གྱི་ད་དུད་འགྲོ་ཡིན་ནའི་འདྲ། མི་ཡིན་ནའི་འདྲ། ཐག་པ་དེ་འདྲ་གིས་བཅིངས་བཞག་མཁན་དེ་ཚོ་ཡང་ནི་བཅིངས་པ་དེ་གྲོལ་བར་ཤོག་ཟེར། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་མཉེས་གྱུར་ཅིག་ཟེར། ད་སེམས་ཅན་མཐུ་མེད་པ་རྣམས་ལ་མཐུ་དང་ལྡན་པར་གྱུར་ཅིག་ཟེར། ཕན་ཚུན་སེམས་ནི་མཉེས་གྱུར་ཅིག་ཟེར། སེམས་ཅན་ནང་ཕན་ཚུན་སེམས་ནི་དཔེར་ན་རང་གི་ཉེ་དུ་དང་བཤེས་ལྟ་བུ། གཉེན་བཤེས་ལྟ་བུ་ཅིག་ལ་གྱུར་ནས་གཅིག་གིས་གཅིག་གིས་ནི་ཕན་སེམས་རྐྱང་རྐྱང་སྐྱོང་བ་མ་གཏོགས་པ་གཅིག་གིས་གཅིག་གིས་གནོད་སེམས་མེད་པ་བྱས་ནས་གཉེན་ལྟ་བུ་འགྱུར་བར་ཤོག་ཟེར། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག་ཟེར། ད་ཐག་རིང་པོ་འགྲོ་མཁན་གྱི་མགྲོན་པོ་ལ་སོགས་པ་ཐམས་ཅད་ག་པར་འགྲོ་གི་ཡིན་ན་ཡང་ཕྱོགས་ཐམས་ཅད་དུ་བདེ་བ་ཤ་སྟག་ཡོང་བར་ཤོག་ཟེར་དེ་ཡིན་པ་རེད། བདེ་བར་ཤོག་གང་གི་དོན་དུ་འགྲོ་བྱེད་པ། བདེན་པས་མི་འགོར་འགྲོ་གྱུར་ཅིག་ཟེར། ད་འགྲོ་དགོས་ཡས་དེ་ཡང་དོན་དག་ཅིག་གི་དོན་དུ་འགྲོ་དགོས་རེད་མ་གཏོགས་དོན་དག་མེད་པ་ཅིག་འགྲོ་གི་མ་རེད་པ། ད་དོན་དག་དེ་འབད་རྩོལ་ཆེན་པོ་བྱེད་མི་དགོས་པ་བྱས་ན་རང་གི་དོན་གང་ཡོད་པ་དེ་འགྲུབ་རྒྱུ་ཡོང་བར་ཤོག་ཟེར་དེ་ཡིན་པ་རེད། གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་གྲུབ་བྱས་ནས། ཆུ་ཡི་ངོས་སུ་བདེ་བྱས་ནས། ཉིད་དང་ལྷན་ཅིག་དགའ་བར་ཤོག་ཟེར་ཏེ། ད་གྲུ་དང་གྲུ་ཆེན་ལ་སོགས་པ་དེ་ཚོ་ཞུགས། གྲུ་ནང་དུ་ཞུགས་བྱས་ནས་རྒྱ་མཚོའི་ཕ་རོལ་ཏུ་ཕར་འགྲོ་མཁན་དེ་ཚོ་དེ་འདྲ་ཡིན་པ་ཡིན་ན་ཡང་རང་གི་ཡིད་ལ་གང་བསམ་པ་དེ། བསམ་པ་ག་རེ་ཡོད་པ་དེ་འགྲུབ་གྱུར་ཅིག་ཟེར། ཆུ་ཡི་ངོས་སུ་བདེ་བ་ལས་ཆས་བྱས་ནས་དེ་ནས་རང་གི་གཉེན་དང་ལྷན་ཅིག་ཏུ་དགའ་པོ་ཅིག་འདྲེན་རྒྱུ་ཡོང་ཤོག་ཟེར། མྱ་ངན་ལམ་ཀུན་ཆོད་པ་ན། མགྲོན་པོ་དག་དང་འཕྲད་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པར། མྱ་ངན་འདས་ལ་འདོད་པར་ཤོག་ཟེར། མྱ་ངན་ལམ་ཀུན་ཆོད་པ་ཟེར་དེ་ལམ་ནོར་ནས། ལམ་ཁ་ནོར་བྱས་ནས་ནི་མྱ་ངན་པའི་མཐོང་། མི་མེད་པའི་ལུང་སྟོང་འོ་དེ་འདྲ་བྱས་ནས་འཁྱམས་བསྡད་མཁན་དེ་འདྲ་ཡིན་ན། མི་མགྲོན་པོ་དེ་དག་དང་འཕྲད་བྱས་ནས། དེ་ནས་ཆོམ་རྐུན་གྱི་འཇིགས་པ་དང་། སྟག་གཟིག་ལ་སོགས་པ་དེ་ཚོ་གཅན་གཟན་གྱི་འཇིགས་པ་ལ་སོགས་པ་གང་ཡང་མེད་པ་བྱས་ནས་ངལ་བ་མེད་པ་བྱས་ནས་བདེ་བླག་ཏུ་ནི་འགྲོ་རྒྱུ་ཡོང་ཤོག་ཟེར། སྒོམ་སོགས་ལམ་པས་ཉམ་ང་བ། བྱིས་པ་རྒད་པོ་མགོན་མེད་པ། གཉིད་ལོག་ཉི་ཤུ་རང་ཉལ་ན། ལྷ་དག་སྲུང་བར་བྱེད་པར་ཤོག་ཟེར། ད་སྒོམ་སོགས་ཟེར་སྒོམ་པ་སྒོམ་པ་ཟེར་དེ་ང་རང་ཚོ་གྲངས་ལས་རྒྱང་གྲགས། རྒྱང་གྲགས་ཡི་བར་དུ་ཆོད་ཀྱི་ཚུལ་ལ་སྒོམ་པ་ཟེར་བ་རེད་བ། ད་སྒོམ་པ་ཟེར་དེ་ད་ལྟ་སྒོམ་པ་དེ་ཡིན་ན། མི་མེད་པའི་ལུང་སྟོང་དེ་འདྲ་ལ་སྒོམ་པ་ཟེར་བ་རེད། སྒོམ་པ་ཟེར་གྱི་ཡིན་པ་རེད། སྒོམ་སོགས་ལམ་མེད་ཉམ་ང་བ་ཟེར་ལམ་མེད་པ་བྱས་ནས་ཉམ་ང་བ་བྱས་ནས་བསྡད་བསྡད་མཁན། དེ་འདྲ་ཡིན། དེ་ནས་བྱིས་པ་དང་རྒད་པོ་མགོན་མེད་པ་ཟེར། བྱིས་པ་དེ་འདྲ་ཡིན་ན་སོ་སོ་སྐྱེ་བོ་གིས་ནི་དེ་ལྟ་བུ་སྒོམ་པ་དེ་འདྲ་ནང་ལ་ཐག་རིང་དུ་འགྲོ་ཐུབ་མ་རེད་བ། དེ་ནས་རྒད་པོ་དེ་འདྲ་ཡིན་ན་ཡང་རང་གཅིག་པུ་གིས་འགྲོ་ཐུབ་མ་རེད་བ། མི་གཞན་ལ་ལྟོས་དགོས་རེད་བ། མགོན་མེད་པ་རེད་དེ་རེད་བ། བྱིས་པ་དང་རྒད་པོ་ཡིན་ན། དེ་ནས་གཉིད་ལོག་པ་ལ་སོགས་པ་ཚོ་བྱུང་ནས་གཉིད་ལོག་པ་དང་ར་རོ་བ་ལ་སོགས་པ་ཚོ་བྱས་པ་ཡིན་ན་ཡང་དེ་དག་ལ་ནི་མི་དང་མི་མ་ཡིན་པ་དེ་འདྲ་གིས་གནོད་པ་མ་བྱས་པ་བྱས་ནས་ལྷ་དག་གིས་སྲུང་བ་ཡོང་བར་ཤོག་ཟེར། ལྷ་དག་གིས་སྲུང་བར་བྱེད་པར་ཤོག་ཟེར། མི་བརྟན་ཀུན་ལས་ཐར་པ་དང་། དད་དང་ཤེས་རབ་བརྩེ་ལྡན་ཞིང་། ཟས་དང་སྤྱོད་པ་ཕུན་ཚོགས་ནི། རྟག་ཏུ་ཚེ་རབས་དྲན་གྱུར་ཅིག་ཟེར་ཏེ། ད་མི་ལུས་བཟང་པོ་མཐོང་བ། མི་བརྟན་པ་ལས་ཐར་བྱས་ནས་ད་མི་ཁོམ་པ། མི་ཁོམ་པ་གནས་བརྒྱད་ལས་ཐར་པ་དང་། ད་ག་ནང་བཞིན་མི་ཁོམ་པ་གནས་བརྒྱད་ལས་ཐར་ནས་དེ་བདེ་འགྲོ་གི་ལུས་རྟེན་ཐོབ་པ་ཙམ་གྱིས་མ་ཡིན་པ་དེ་ཡང་དད་པ་དང་ལྡན་པ་དང་ཤེས་རབ་དང་ལྡན་པ་དང་བརྩེ་བ་དང་ལྡན་པ་དེ་འདྲ་ཡོང་བར་ཤོག་ཟེར། ཟས་དང་སྤྱོད་པ་ཕུན་སུམ་ཚོགས་པ་ཐོབ་ནས་རྟག་ཏུ་ཚེ་རབས་དྲན་གྱུར་ཅིག་ཟེར། དུས་རྟག་ཏུ་ཚེ་རབས་སྔ་མ་དྲན་པའི་སྔོན་གནས་རྗེས་དྲན་གྱི་མངོན་ཤེས་ལ་སོགས་པ་དེ་ཚོ་དང་ལྡན་པར་ཤོག་ཟེར། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག་ཟེར། ད་ལོངས་སྤྱོད་པ་དེ་ཡང་དེ་ནས་ནམ་མཁའ་མཛོད་ནང་བཞིན་བྱས་བྱས་ནས་ག་རེ་ཟེར་དགོས་ཡིན་ན་ལོངས་སྤྱོད་མ་ཆད་པ་བྱས་བྱས་ནས། ནམ་མཁའ་མཛོད་ལ་མངའ་བརྙེས་པ་ཟེར་དེ་ག་ཚོད་ལོངས་སྤྱོད་ཀྱི་ཡིན་ནའི་རྫོགས་ཡ་མེད་པ་བྱས་རེད་བ། གཞན་ང་རང་ཚོ་ལོངས་སྤྱོད་གཞན་མ་ཡིན་ན་ལོངས་སྤྱོད་ནི་མང་པོ་ཅིག་དེ་བྱས་ཚར་སོང་ན་རྫོགས་འགྲོ་ཡ་གི་ཡང་སེམས་ཁྲལ་ཡོད་རེད་བ། ནམ་མཁའ་མཛོད་ལ་ལོངས་སྤྱོད་རྒྱུ་ཡོད་པ་ཡིན་ན་དུས་ནམ་ཡང་ནི་རྒྱུན་ཆད་པ་མེད་པ་ཡོད་པ་ཡིན་ཙང་ལོངས་སྤྱོད་ཆད་པ་མེད་པར་ཤོག་ཟེར། ལོངས་སྤྱོད་དེ་ཡང་དེ་ནི་རྩོད་པ་མེད་ཅིང་ཚེགས་མེད་པར་རང་དབང་དུ་ནི་སྤྱོད་པར་ཤོག་ཟེར། ལོངས་སྤྱོད་དེ་ཡང་གཞན་དང་རྩོད་པ་ཅིག་དེ་འདྲ་ཡིན་པ་ཡིན་ན་རང་དབང་ལ་ཡོད་མ་རེད་བ། རང་ལ་དབང་དུ་མ་གྱུར་བ་བྱས། དཔེར་ན་ཅ་ལག་ཅིག་ཡོད་པ་ཡིན་ན་ང་གཉིས་མཉམ་དུ་ཡིན་ད་ཟེར་དགོས་ཡ་འདྲ་མོ། ཁང་པ་ཡིན་ན་ང་གཉིས་མཉམ་དུ་ཡིན་ད་ཟེར་དགོས་ཡ་འདྲ་མོ། ད་དེ་འདྲ་ཡོད་པ་ཡིན་ན་རང་དབང་དུ་སྤྱོད་ཡ་མེད་པ་རེད་བ། དེ་ལྟ་མ་ཡིན་པ། གཞན་དང་རྩོད་པ་མེད་པ་བྱས་ནས་རང་དབང་ཁོ་ན་ཡི་སྒོ་ནས་ནི་སྤྱོད་རྒྱུ་ཡོང་བར་ཤོག་ཟེར། སེམས་ཅན་གཟི་བརྗིད་ཆུང་ངུ་དག། དེ་དག་གཟི་བརྗིད་ཆེན་པོར་ཤོག་ཟེར། སེམས་ཅན་གཟི་བརྗིད་མེད་པ། གཟི་བརྗིད་ཉམས་ནས་བསྡད་བསྡད་མཁན་མི་གང་ག་གི་ཐུབ་ཚོད་གཏོང་ཆོག་ཆོག་ཡིན་མཁན་དེ་ཚོ་ཡིན་ན་ཨ་ནི་གཟི་བརྗིད་ཆེན་པོ་དང་ལྡན་པར་ཤོག་ཟེར། དཀའ་ཐུབ་ཅན་གང་གཟུགས་ངན་པ། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག་ཟེར། དཀའ་ཐུབ་ཞེ་དྲག་རྒྱུན་རིང་པོ་ཞེ་དྲག་བསྟེན་ནས་མི་མེད་པའི་ལུང་སྟོང་དེ་འདྲ་དང་བྲག་ཕུག་དེ་འདྲ་ནང་བསྡད་བྱས་ནས་ཨ་ནི་དཀའ་ཐུབ་བསྟེན་བསྡད་མཁན་དེ་འདྲ་ཡིན་ན་ཟས་ཡ་དེ་ནི་ཕུན་སུམ་ཚོགས་པ་དེ་འདྲ་ཟ་ཡ་མེད་པ་ཡིན་ཙང་གཟུགས་ངན་པ་ཁ་དོག་ངན་པ་དེ་འདྲ་འགྱུར་འགྲོ་གི་རེད་བ། འོ་དེ་ཚོ་ལ་གཟུགས་བཟང་པོ་དང་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཟེར། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་རྙེད་གྱུར་ཅིག་ཟེར། འཇིག་རྟེན་ཁམས་ན་ནི་བུད་མེད་དེ་སྐྱེས་པའི་ལུས་ཐོབ་པར་ཤོག་ཟེར། མ་རུངས་རྣམས་ནི་མཐོ་ཐོབ་ཤོག། ང་རྒྱལ་དག་ཀྱང་བཅོམ་པར་ཤོག་ཟེར། སེམས་ཅན་དེ་མ་རུངས་རྣམས་ནི་མཐོ་བ་ཐོབ་པར་ཤོག་ཟེར། ང་རྒྱལ་ཡང་དེ་ནི་བཅོམ་པར་ཤོག་ཟེར། དེ་མཐོ་པོ་ཅིག་ལ་སླེབས་པ་ཡིན་ན་ཡང་ང་རྒྱལ་དེ་འདྲ་ཡོང་གི་རེད་བ། ང་རྒྱལ་མ་ཡོང་བར་ཤོག་ཟེར། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག་ཟེར། མདོར་ན་དེ་ནི་རང་གི་བསོད་ནམས་ཇི་སྙེད་ཡོད་པ་ཚང་མ་ཐམས་ཅད་དེ་ཡི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་སྡིག་པ་སྤངས་ནས་རྟག་ཏུ་དགེ་བ་བྱེད་རྒྱུ་ཡོང་ཤོག་ཟེར། ད་སྨོན་ལམ་དེ་དེ་ཡག་ཤོས་དེ་རེད་དོ། རྟག་ཏུ་དགེ་བ་བྱེད་པར་ཤོག་ཟེར། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་ཞུགས་པ་དང་། སངས་རྒྱས་རྣམས་ནི་ཡོངས་སུ་སྐྱོང་། བདུད་ཀྱི་ལས་ཀྱང་སྤོང་བར་ཤོག་ཟེར། ད་བྱང་ཆུབ་སེམས་དང་མི་འབྲལ་བ་དུས་རྟག་ཏུ་བྱང་ཆུབ་ཀྱི་སེམས་དང་མི་འབྲལ་བའི་སྨོན་ལམ་དེ་ཡིན་ན་ད་སྨོན་ལམ་བླ་ན་མེད་པ། བསྔོ་བ་བླ་ན་མེད་པ་དེ་འདྲ་ཞིག་རེད་བ། བྱང་ཆུབ་སྤྱོད་ལ་ཞུགས་པ་དང་ཟེར། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པ་ཙམ་གྱིས་མ་ཟད་པར་རྒྱལ་སྲས་ཀྱི་སྤྱོད་པ་ལ་དཔེར་ན་ཚུལ་བཞིན་དུ་སྤྱོད་རྒྱུ་ཡོད་པ་དང་། དེ་ཡང་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་པ་དེ་ཡི་ཚེ་ན་སངས་རྒྱས་རྣམས་ཀྱིས་རྗེས་སུ་བཟུང་བྱས་ནས། སངས་རྒྱས་རྣམས་ཀྱིས་ནི་ཡོངས་སུ་མི་གཏོང་བ་བྱས་བྱས་ནས་རྗེས་སུ་བཟུང་རྒྱུ་ཡོང་བར་ཤོག་ཟེར། ང་ཚོ་མངོན་རྟོགས་རྒྱན་ནང་ལ་ཡང་དེ་སྐབས་ལྔ་པ་ཡི་ཁ་ཐུག་དེ། ག་རེ་ཟེར་དགོས་ཡིན་ན་རྣམ་པར་རྟོག་པ་བཟུང་སྟངས་བརྒྱད་དང་ཟེར་འདྲ་མོ་དེ་ཁ་ཐུག་དེ་ཨ་ནི་སངས་རྒྱས་རྣམས་ཀྱིས་ཡོངས་སུ་བཟུང་བ་ཟེར་གྱི་ཅིག་ཡོད་རེད་བ། དེ་དང་གཅིག་པ་ཡིན་པ་རེད། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་ཀྱང་སྤོང་བར་ཤོག་ཟེར། བྱང་ཆུབ་སེམས་དཔའ་ཚོ་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་པ་དེ་ཡིན་ཟེར་ན་བདུད་ཀྱི་བར་ཆད་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དཔེར་ན་ང་རང་ཚོ་ག་རེ་ཟེར་དགོས་ཡིན་ན་ སྐྱོན་ནི་རྣམ་པ་46་ཅིག་ཡོད་རེད་བ། མངོན་རྟོགས་རྒྱན་ནས་བཤད་པའི་སྐྱོན་རྣམ་པ་46་ཟེར་མཁན་དེ། བྱང་ཆུབ་སེམས་དཔའ་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་དེ་འདྲ་ལ་སློབ་དུས་སྐབས་ལ་བདུད་ཀྱི་ནི་སྤྲུལ་པ་འདྲ་མི་འདྲ་དེ་འདྲ་མང་པོ་ཅིག་བསྟན་བྱས་ནས། བྱང་ཆུབ་སེམས་དཔའ་ཚོ་ལ་ནི་སྤྱོད་པ་དེ་ལྟ་བུ་ལ་སློབ་པ་ཡིན་ན་ཁྱེད་རང་དུས་ནམ་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཐོབ་ཡ་ཡོད་མ་རེད། དེ་ལས་ངས་བལྟས་པས་ནི་ལམ་དེ་ལ་སློབ་པ་ཡིན་ན་ཁྱེད་རང་ནི་སྡུག་བསྔལ་ལས་ཐར་གི་རེད་ཟེར་ནས་ཡང་ནས་ཡང་དུ་ནི་བདུད་དེ་ཚོ་ཡོང་བྱས་ནས་བྱང་ཆུབ་སེམས་དཔའ་ལ་བར་ཆད་བྱེད་ག་ཡོང་གི་འདུག་བ། འོ་དེ་ཡང་དེ་ནས་སངས་རྒྱས་རྣམས་ཀྱིས་རྗེས་སུ་བཟུང་ན་མ་གཏོགས་བདུད་ཀྱི་ལས་ནི་སྤོང་ཐུབ་མ་རེད་བ། བདུད་ཀྱི་ལས་ཀྱི་བདུད་ཀྱི་ནི་ཁོ་བསླུས་བྱས་ནས་བདུད་ཀྱི་རྗེས་སུ་འགྲོ་གི་རེད་བ། དེ་ས་སངས་རྒྱས་ཀྱིས་རྗེས་སུ་བཟུང་བ་ཡིན་ན་ནི་བདུད་ཀྱི་ལས་ཀྱི་སྤོང་ཐུབ་ཀྱི་ཡིན་པ་རེད། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག་ཟེར། ད་ཚེ་ཐུང་ཐུང་ཡིན་མཁན་དེ་ཚོ་ཚེ་རིང་བར་ཤོག་ཟེར། རྟག་ཏུ་བདེ་བ་ཚོལ་གྱུར་ཅིག་ཟེར། ཚེ་རིང་པོ་ཡིན་པ་ཙམ་གྱིས་མ་ཟད་པ་ཚེ་རིང་པོ་དེ་ཡང་དུས་རྟག་ཏུ་བདེ་བ་རྐྱང་རྐྱང་གིས་འཚོལ་མ་གཏོགས་བྱས་པ་ཚེ་རིང་པོ་ཡིན་པ་ལ་སྡུག་བསྔལ་རྐྱང་རྐྱང་གིས་འཚོལ་དགོས་བྱུང་སོང་ན་ཡང་ཚེ་རིང་ལས་མ་རིང་དགའ་རེད་བ། དེ་ཡིན་ཙང་ནི་དུས་རྟག་ཏུ་བདེ་བ་རྐྱང་རྐྱང་འཚོལ་རྒྱུ་ཡོད་པར་ཤོག་ཟེར། འཆི་བའི་སྒྲ་ཡང་གྲག་མ་གྱུར་ཟེར། ད་འཆི་བ་གི་སྒྲ་ཟེར་མཁན་དེ་རྩ་བ་ནས་མ་གོ་བར་ཤོག་ཟེར་དེ་ཡིན་པ་རེད། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉིད་སྒྲུབ་པས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཟེར། དཔག་བསམ་གྱི་ཤིང་གི་སྐྱེད་མོས་ཀྱི་ཚལ་ཡོད་པ་དང་། དེ་ནས་སངས་རྒྱས་དང་སངས་རྒྱས་སྲས་དང་བཅས་པ་ཚང་མ་ཐམས་ཅད་ཀྱིས་ནི་ཆོས་ཀྱི་སྒྲ་སྒྲོག་བྱས་ནས། དེ་ལ་ནི་རང་གིས་ཆོས་ཉན་པ་དང་། ཆོས་སྒྲུབ་པ། དེ་དག་གིས་གང་བསྡད་མཁན་ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཟེར། དཔེར་ན་ང་རང་ཚོ་རྒྱུན་ཤེས་ལམ་གྱི་སྤྱོད་པ་ལ་སྤྱོད་པའི་ཆོས་ཀྱི་སྡོམ་བཞི་བསྟན་པའི་སངས་རྒྱས་ཀྱི་བཀའ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ཅིག་ཡོང་བར་ཤོག་ཟེར་གྱི་ཡིན་པ་རེད། ཕྱོགས་རྣམས་ཐམས་ཅད་གང་བར་ཤོག། ཐམས་ཅད་དུ་ཡང་ས་གཞི་དག། སྲན་མ་ལ་སོགས་མེད་པ་དང་། ལག་མཐིལ་ལྟར་མཉམ་བཻ་ཌཱུརྱ། རང་བཞིན་འཇམ་པས་གནས་གྱུར་ཅིག་ཟེར། ད་ས་གཞི་དེ་ཡང་དེ་ནས་རང་གི་ལག་མཐིལ་ནང་བཞིན་དག་པ་དང་། དེ་ཡང་བཙོག་པོ་དེ་འདྲ་མེད་པ། བཙོག་པོ་དང་མཐོ་དམན་དེ་འདྲ་མེད་པ་ཅིག་དང་། གང་ག་ཁོད་སྙོམས་པོ་དང་། དེ་ཡང་འཇམ་པོ་དང་། དེ་འདྲ་ཡིན་པར་ཤོག་ཟེར། འཁོར་གྱི་དཀྱིལ་འཁོར་ཡོངས་གང་ཡང་། བྱང་ཆུབ་སེམས་དཔའ་མང་པོ་དག། རང་གིས་ལེགས་པའི་ས་དེ་དག། རྒྱས་པར་མཛེས་པས་བཞུགས་གྱུར་ཅིག་ཟེར། འཁོར་གྱི་དཀྱིལ་འཁོར་ཡོངས་གང་ཡང་ཟེར་དུས་ད། བྱང་ཆུབ་སེམས་དཔའ་དང་བཅས་པའི་ནི་སངས་རྒྱས་རྣམས་ཀྱི་འཁོར་གྱི་དཀྱིལ་འཁོར་དེ་ནི་ཡོངས་སུ་རྫོགས་པ་ཚང་མ་དང་བཅས་བྱང་ཆུབ་སེམས་དཔའ་མང་པོ་དག་གིས་རང་གིས་ལེགས་པའི་ས་དེ་དག་ཟེར། སོ་སོ་གི་ནི་ས་དེ་ཡིན་ན་རྒྱས་པར་མཛད་ནས། དཔེར་ན་རྒྱན་ཐམས་ཅད་ཀྱིས་བརྒྱན་བསྡད་མཁན་ནི་ཤིན་ཏུ་འཇམ་པོ་དང་། ད་ག་ནང་བཞིན་གྱི་ཆོས་སྟོན་པའི་སྒྲ་དེ་འདྲ་ཡོད་མཁན། འོ་དེ་འདྲ་རྐྱང་རྐྱང་ཡོང་བར་ཤོག་ཟེར། བཞུགས་གྱུར་ཅིག། ལུས་ཅན་ཀུན་ཀྱང་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག་ཟེར། དེ་ནས་བྱ་དང་ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་དེ་ནས་སྒྲ་གྲགས་བྱས་ནས། ཆོས་ཀྱི་སྒྲ་རྐྱང་རྐྱང་གྲགས་བྱས་ནས། ཆོས་ཀྱི་སྒྲ་ཉན་རྒྱུ་ཡོང་བར་ཤོག་ཟེར། དེ་དག་རྟག་ཏུ་སངས་རྒྱས་དང་སངས་རྒྱས་སྲས་དང་འཕྲད་གྱུར་ཅིག། མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བ་བླ་མ་མཆོད་པར་ཤོག་ཟེར། དུས་རྟག་ཏུ་སངས་རྒྱས་དང་འཕྲད་པ་དང་། སངས་རྒྱས་སྲས་བྱང་ཆུབ་སེམས་དཔའ་དང་འཕྲད་རྒྱུ་ཡོང་བར་ཤོག། མཆོད་པའི་སྤྲིན་ནི་མཐའ་ཡས་པས། དེ་ནས་འགྲོ་བ་བླ་མ་མཆོད་པར་ཤོག་ཟེར་ཏེ། མཆོད་པ་དེ་ཡང་དེ་ནས་བྱང་ཆུབ་སེམས་དཔའི་ཀུན་ཏུ་བཟང་པོའི་མཆོད་པ་ནང་བཞིན་བྱས་ནས། ནམ་མཁའ་དང་མཉམ་པ་དེ་འདྲ་སྤྲུལ་བྱས་ནས་ཕེབས་རྒྱུ་ཡོང་བར་ཤོག་ཟེར། སླར་ཡང་དུས་སུ་ཆར་འབེབས་ཤིག་ཟེར། ད་ང་རང་ཚོ་འཇིག་རྟེན་ཁམས་སུ་ཆར་འབེབས་པ་དེ་ཡིན་ན་ལྷ་ལ་རག་ལས་པ་རེད་བ། དཀར་ཕྱོགས་ལ་དགའ་བའི་ལྷ་རྣམས་ཀྱི་ནུས་མཐུ་ཆེར་འགྲོ་དུས་སྐབས་ལ་ཨ་ནི་དུས་དུས་སུ་ཆར་འབེབས་ཐུབ་ཀྱི་ཡིན་པ་རེད། དཀར་ཕྱོགས་ལ་དགའ་བའི་ལྷ་རྣམས་ཀྱི་ནུས་པ་ཉམས་ཚར་སོང་ན་དེ་ནི་ཆར་པ་དེ་ཚོ་ཡི་དཀོན་པོ་ཅིག་མ་གཏོགས་མེད་ཡིན་པ་རེད། སླར་ཡང་དུས་སུ་ཆར་འབེབས་ཤིག་ཟེར་ཏེ། ཆར་འབེབས་ཡས་དེ་དབང་ཆ་དེ་ལྷ་ལ་ཡོད་མི་འདྲ་དང་། ལོ་ཏོག་ཕུན་སུམ་ཚོགས་པར་ཤོག་ཟེར། ལྷ་གི་ཆར་ཡང་དུས་དུས་སུ་འབེབས་པ་ཡིན་ན། འཇིག་རྟེན་གྱི་ཁམས་སུ་ལོ་ཏོག་དེ་ཡག་པོ་ཅིག་ཡོང་གི་རེད་བ། ལྷ་ཡི་ཆར་ཡག་པོ་ཅིག་མ་འབེབས་ན་ནི། ཐན་པ་བཏང་བྱས་ནས་ལོ་ཏོག་དེ་དུས་སུ་སྨིན་མ་ཐུབ་པ་དེ་འདྲ་ཡོང་གི་རེད་བ། རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག། འཇིག་རྟེན་དག་ཀྱང་དར་བར་ཤོག་ཟེར། རྒྱལ་པོ་ཆོས་བཞིན་དུ་བྱེད་མཁན་དེ་ཡིན་ན་ཨ་ནི་འཇིག་རྟེན་རང་གི་འབངས་ཀྱི་མི་སེར་ཚང་མ་ཐམས་ཅད་ཨ་ནི་དར་བསྡད་ཀྱི་ཡིན་པ་རེད། རྒྱལ་པོ་ཆོས་བཞིན་དུ་མ་བྱས་ཡིན་ན་ཨ་ནི་འཇིག་རྟེན་ཁམས་ཀྱི་མི་སེར་ཚང་མ་ཐམས་ཅད་དེ་ནི་མར་རྒུད་པ་ཅིག་མ་གཏོགས་ཡར་དར་ཐུབ་ཀྱི་མེད་པ་རེད། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བདེ་འབྱུང་འགྲུབ་པར་ཤོག་ཟེར། ད་ནད་པ་ལ་སོགས་པ་དེ་ཚོ་ལ་སྨན་དེ་ནི་མ་ཕན་པ་དེ་འདྲ་དེ་སྨན་ནུས་མཐུ་ཉམས་པ་རེད་བ། སྨན་ནུས་མཐུ་ཉམས་པ་ལ་དེ་ནི་སྨན་དེ་མ་ཕན་པ་བྱུང་བ་རེད་བ། ད་ལྟ་ལམ་རིམ་ཆེན་པོ་ནང་ཡོད་པ་ནང་བཞིན་བྱས་ནས་སྙིགས་མ་ལྔ་ཤིན་ཏུ་བདོ་ཡ་དེ་ཚོ་སྨན་དང་གཟུངས་སྔགས་ལ་སོགས་པ་དེ་ཚོ་ཡང་དེ་ནི་ཕན་པ་ཤིན་ཏུ་དཀོན་པ་ཡིན་ནོ་ཟེར་གྱི་འདུག་བ། ལམ་རིམ་ཆེན་པོ་དགུ། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བདེ་འབྱུང་འགྲུབ་པར་ཤོག་ཟེར། གསང་སྔགས་ཀྱི་བདེ་འབྱུང་བྱེད་ཀྱི་དེ་ཚོ་ཡང་དེ་ནི་བདེ་འབྱུང་དེ་སོ་སོ་ཡི་གང་གསུངས་པ་དེ་དེ་དག་ཐམས་ཅད་དེ་ནང་བཞིན་གྱིས་འགྲུབ་པར་ཤོག་ཟེར། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག་ཟེར། ད་མཁའ་འགྲོ་དང་སྲིན་པོ་ལ་སོགས་པ་མི་ཤ་ཟ་མཁན་དེ་འདྲ་དང་། མི་གི་སྲོག་གཅོད་མཁན་དེ་འདྲ་ཡིན་ནའི། མི་ལ་འཚེ་བ་མ་བྱེད་བྱས་ནས་སེམས་ཅན་ཐམས་ཅད་ལ་སྙིང་རྗེ་དང་ལྡན་པའི་སེམས་དང་ལྡན་གྱུར་ཅིག་ཟེར། སེམས་ཅན་འགའ་ཡང་སྡུག་མ་གྱུར་ཟེར། སེམས་ཅན་སུ་གང་གིས་ཡང་དེ་ནི་སྡུག་བསྔལ་མྱོང་བར་མ་གྱུར་ཅིག་ཟེར། འཇིགས་དང་ཉེས་པ་མེད་གྱུར་ཅིག་ཟེར། འཇིགས་པ་དང་ཡང་ལྡན་པར་མ་གྱུར་ཅིག། བརྙས་བཅོས་ཡང་མ་གྱུར་ཅིག་ཟེར། འགའ་ཡང་ཡིད་མི་བདེ་མ་གྱུར་ཟེར། སེམས་ཅན་འགའ་ཡང་ཡིད་མི་བདེ་བར་མ་གྱུར་ཅིག་ཟེར། གཙུག་ལག་ཁང་རྣམས་ཀློག་པ་དང་། ཁ་འདོན་བྱེད་ཅིང་ལས་རྣམས་ཀྱང་། རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་འགྲུབ་པར་ཤོག་ཟེར་ཏེ། ད་ཆོས་ཚུལ་བཞིན་དུ་སྤྱོད་མཁན། ཚངས་པ་ཚངས་པར་སྤྱོད་མཁན་གྱི་དེ་ནི་གཙུག་ལག་ཁང་ན་གནས་མཁན་གྱི་དགེ་འདུན་ལ་བསྔོས་པ་ཡིན་པ་རེད། དགེ་འདུན་རྣམས་ལ་གཙུག་ལག་ཁང་དེ་གཙུག་ལག་ཁང་སྟོང་པ་མ་ཡིན་པ། གཙུག་ལག་ཁང་ནང་དུ་དགེ་འདུན་ཡོད་པ་དང་། དགེ་འདུན་ཡོད་པ་ཙམ་གྱིས་མ་ཡིན་པར་ཀློག་པ་ཐོས་བསམ་དང་། སྤོང་བ་བསམ་གཏན་གྱི་ཉམས་ལེན་ལ་སོགས་པ་ཚོ་ཡོད་དེ་ཁྱེད་དེ་འདྲ་ཅིག་ཡོང་བར་ཤོག་ཟེར། གཙུག་ལག་ཁང་ནང་ཀློག་པ་དང་ཁ་འདོན་བྱེད་ཅིང་ལས་རྣམས་ཤིག་ལས་རྣམས་ཤོག་ཟེར། དེ་ཡང་དེ་ནས་དགེ་འདུན་རྣམས་ཀྱི་ནང་ཕན་ཚུན་མཐུན་སྒྲིལ་ཆེན་པོ་ཡོད་པ། དགེ་འདུན་མཐུན་པ་བདེ་བ་དེ་ཐོས་པ་ནང་བཞིན་སྐབས་སུ་དེ་ཡིན་ས། དགེ་འདུན་མི་མཐུན་པ་བྱུང་བ་ཡིན་ན། ལུང་པ་གང་རང་ནང་ལ་བཀྲ་མི་ཤིས་པ་མང་པོ་ཡོང་གི་རེད་བ། དགེ་འདུན་མཐུན་པ་བྱུང་བ་ཡིན་ན་དགེ་འདུན་མཐུན་པ་དེ་ལ་བརྟེན་ནས་དགེ་འདུན་ནང་ཕན་ཚུན་ཡང་བདེ་བ་རེད་ལ། ཡུལ་དེ་ན་གནས་པའི་ལུང་པ་ཡི་མི་ཚང་མ་ཐམས་ཅད་བདེ་བ་ཡོང་གི་རེད། ཐ་ན་ཆ་བཞག་གི་ཡིན་ན་དུད་འགྲོ་གཅིག་ཡིན་ནའི་དེ་བདེ་བ་དང་བདེ་ཐུབ་ཀྱི་རེད་བ། དགེ་འདུན་མཐུན་པ་ཡིན་ན། དགེ་འདུན་མི་མཐུན་པ་བྱུང་བ་ཡིན་ན་དེ་ནས་དུད་འགྲོ་གཅིག་ཡིན་ནའི་དགེ་འདུན་གྱི་དབྱེན་བྱེད་ས་གི་གཞི་དེ་དུད་འགྲོ་དེ་ཤི་བ་ཡིན་ན་ཤི་ནས་དམྱལ་བ་མནར་མེད་ན་འགྲོ་གི་རེད་ཟེར་དུས། རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་འགྲུབ་པར་ཤོག་ཟེར། དགེ་འདུན་གྱི་དོན་དེ་ག་རེ་འགྲུབ་དགོས་རེད་ཟེར་ན། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་ཉམས་ལེན་བྱེད་བྱས་ནས་འཁོར་བ་ལས་ཡར་ཐར་ཡ་དེ་རེད་བ། ད་དགེ་འདུན་གྱི་དོན་དག་དེ་གཙོ་བོ་གཙོ་བོ་དེ་ཡིན་པ་རེད། དགེ་འདུན་དོན་ཡང་འགྲུབ་པར་ཤོག་ཟེར། སློབ་པར་འདོད་པའི་དགེ་སློང་དག། དབེན་པ་དག་ཀྱང་ཐོབ་པར་ཤོག་ཟེར། སློབ་པར་འདོད་པའི་དགེ་སློང་དག་ཟེར་དེ་དཔེར་ན། ཞི་གནས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་སྙིང་འདོད་མཁན། དེ་ཚོ་ཡིན་ན་དེ་ནས་གནས་དབེན་པ། གནས་དབེན་པ་དེ་ཐོབ་པར་ཤོག་ཟེར། གནས་དབེན་པ་ཟེར་མཁན་དེ་ཁ་སང་བསམ་གཏན་གྱི་ལེའུ་ན་ཡོད་པ་ནང་བཞིན་བྱས་ནས་ཕྱི་འདུ་འཛི་ལ་དབེན་པ་དང་། ནང་རྣམ་རྟོག་ལ་དབེན་པ། དེ་འདྲ་གི་དཔེར་ན་ཆོས་སྒྲ་དང་རླུང་སྒྲ་ཙམ་ཡང་མི་གོ་བ་དེ་འདྲ་ན་བསྡད་བྱས་ནས་དབེན་པ་ན་བསྡད་པ་ཡིན་ན་ཞི་གནས་ཀྱི་ཏིང་ངེ་འཛིན་དེ་ཡང་མྱུར་བ་ཉིད་དུ་ཐོབ་ཐུབ་ཡ་དེ་འདྲ་ཡོང་གི་རེད་བ། དབེན་པ་དག་ཀྱང་ཐོབ་པར་ཤོག་ཟེར་དེ་ཡིན་པ་རེད། གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་སྒོམ་གྱུར་ཅིག་ཟེར། ད་ཞི་གནས་སྒྲུབ་པ་དེ་ཡིན་ཟེར་ན་སེམས་རྣམ་གཡེང་ལས། སེམས་རྣམ་གཡེང་གི་དབང་དུ་འགྲོ་བ་ཚང་མ་ཐམས་ཅད་ཕར་སྤངས་བྱས་ནས་སེམས་ལས་སུ་རུང་བ། སེམས་ལས་སུ་རུང་བ་ཟེར་མཁན་དེ་རང་ཉིད་ཀྱིས་ཇི་ལྟར་འདོད་འདོད་དུ་མཉམ་པར་བཞག་ཐུབ་མཁན་དེ་འདྲ། བསམ་གཏན་སེམས་དབང་སྒྱུར་རྒྱལ་པོ་དེ། བཞག་ན་ཡོད་མེད་རི་ཡི་དབང་པོ་བཞིན། གཏོང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་ཡིན་བདེ་ཆེན་འབྲས་ཟེར་བ་དེ་ལྟ་བུ་སེམས་དང་ལྡན་པར་ཤོག་ཟེར་དེ་ཡིན་པ་རེད། སེམས་ནི་ལས་རུང་སྒོམ་གྱུར་ཅིག་དགེ་སློང་མ་རྣམས་གཉིས་ལྡན་ཞིང་ཟེར། ད་སྤྱིར་བཏང་ནས་ང་ཚོ་དགེ་སློང་ཕ་དང་དགེ་སློང་མ་གཉིས་པོ་དེ། གཉིས་པ་དེ་དགེ་སློང་ཕ་དེ་མང་བ་འདྲ་མོ་ངེས་ཀྱི་ཡིན་པ་རེད། དགེ་སློང་མ་ཟེར་མཁན་དེ་གཉིས་པ་གཉིས་ཀ་ཅིག་དང་། གལ་སྲིད་གཉིས་པ་ཡིན་ནའི་གཉིས་པ་དེ་མང་པོ་རང་མེད་པ་བྱས་ཉུང་ཉུང་ཅིག་མ་གཏོགས་རྙེད་ཀྱི་མེད་ཡིན་པ་རེད། ད་རེས་ཡིན་ད་ང་ཚོ་རྒྱ་གར་ནང་ད་དགེ་སློང་མ་ཡོད་མ་རེད། བོད་ལ་ཡང་དགེ་སློང་མ་ཡོད་མ་རེད་བ། ད་རྒྱ་ནག་ནང་ལ་དགེ་སློང་མ་ཟེར་མཁན་དེ་ཞེ་དྲག་འདུག་བ། དེ་འདྲ་ཡིན་ཙང་ད་དགེ་སློང་མ་དེ་གཉིས་པ་མེད་པ་དེ་ཚོ་གཉིས་པ་དང་ལྡན་པར་ཤོག་འཐབ་དང་རྩོད་པ་སྤོང་བར་ཤོག་ཟེར། ད་ཕན་ཚུན་འཐབ་པ་དང་། ཕན་ཚུན་རྩོད་པ་ལ་སོགས་པ་དེ་ཚོ་མེད་པ་བྱས་བྱས་ནས་བདེ་པོ་བྱས་ནས་བསྡད་རྒྱུ་ཡོང་བར་ཤོག་ཟེར་ཡིན་པ་རེད། འཐབ་དང་རྩོད་པ་སྤོང་བར་ཤོག་དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག་ཟེར། ད་རབ་བྱུང་རྣམས་ཀྱིས། ད་དགེ་སློང་མ་ལས་བསྔོས་ཚར་ནས་དེ་ནས་རབ་ཏུ་བྱུང་བ་རྣམས་ཀྱིས་དུས་ནམ་ཡང་ཚུལ་ཁྲིམས་ཉམས་པར་མ་གྱུར་ཅིག་ཟེར། ད་ཚུལ་ཁྲིམས་འཆལ་བ་ཡིད་བྱུང་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག་ཟེར། ད་ཚུལ་ཁྲིམས་འཆལ་མཁན་ཡི་མི་དེ་འདྲ་ཡོད་པ་ཡིན་ནའི་དུས་རྟག་ཏུ་འཁོར་བ་ལ་ཡིད་འབྱུང་སྐྱེས་བྱས་ནས། འཁོར་བ་ལ་ཡིད་འབྱུང་ནས་དུས་རྟག་ཏུ་གཉེན་པོ་སྟོབས་བཞི་ཡི་སྒོ་ནས་སྡིག་པ་བཤགས་ནས་སྡིག་པ་ཟད་པར་ཤོག་ཟེར། སྡིག་པ་ཟད་བྱེད་ཤོག་ཟེར། བདེ་འགྲོ་དག་ཀྱང་ཐོབ་གྱུར་ནས་ཟེར། ད་དེ་ཡི་ཚུལ་ཁྲིམས་འཆལ་བའི་དབང་གིས་ངན་སོང་དུ་མི་འགྲོ་བར་བྱས་ནས་བདེ་འགྲོ་མཐོ་རིས་ཀྱི་ལུས་རྟེན་ཐོབ་པར་ཤོག་ཟེར་ཡིན་པ་རེད། དེ་ཡང་བརྟུལ་ཞུགས་མི་ཉམས་ཤོག་ཟེར། དེ་ལྟ་བུ་དེ་ནི་བརྟུལ་ཞུགས་ལ་སོགས་པ། སངས་རྒྱས་ཀྱི་དུས་སུ་མི་ཉམས་པར་ཤོག་ཟེར། བརྟུལ་ཞུགས་ཟེར་དེ་ང་ཚོ་མི་བསྟི་བརྟུལ་ཞུགས་ཟེར་དེ་ག་བ་ག་ས་མི་བསྟི་བ་ལ་བརྟུལ་ཞུགས་དེ་ཡོང་གི་འདུག་བ། བརྟུལ་ཟེར་དེ་ག་རེ་རེད་ཟེར་ན་དེ་ཡིན་པ་རེད། སྤྱོད་པ་རང་གི་སྔ་མ་སྤྱོད་པ་དེ་ཕར་མེད་པ་བཟོ་ཡས་དེ་ལ་བརྟུལ་ཟེར་ཡིན་པ་རེད། ཞུགས་ཟེར་དེ་ཕྱི་མ། སྤྱོད་པ་ཕྱི་མ་ཅིག་ལ་ཡར་ཞུགས་དེ་ཅིག་དེ་ལ་བརྟུལ་ཞུགས་ཟེར་ཡིན་པ་རེད། སྔ་མ་དེ་ཕར་དོར་ནས་ཕྱི་མ་ཅིག་ལ་ཞུགས་པ་དེ་ལ་བརྟུལ་ཞུགས་ཟེར་གྱི་ཡིན་པ་རེད། དཔེར་ན་མུ་སྟེགས་པའི་གི་མུ་སྟེགས་པ་དེ་འདྲ་ཡིན་པ་ཡིན་ནའི་ཐོག་མར་རང་གི་མུ་སྟེགས་པའི་རིག་བྱེད་ལ་སོགས་པ་དང་། ད་ག་ནང་བཞིན་བྱས་ནས་མུ་སྟེགས་པའི་གི་རབ་འབྱམས་ལ་སོགས་པ་དེ་ཚོ་མ་བྱས་གོང་གི་སྤྱོད་པ། ཕྱིས་ཀྱི་བྱ་བ་གི་སྤྱོད་པ་དེ་ཕར་བརྟུལ་བྱས་ནས་རྗེས་མ་མུ་སྟེགས་པ་གི་བྲམ་ཟེ་ཡིན་ནའི་འདྲ། ད་ག་ནང་བཞིན་རིག་བྱེད་སློབ་པ་ཡིན་ནའི་འདྲ། དེ་འདྲའི་ཅིག་ལ་ཞུགས་འགྲོ་གི་རེད་བ། དེ་ཡིན་ཙང་བརྟུལ་ཞུགས་སྤྱོད་པ་ཟེར་དེ་དེ་ཡིན་པ་རེད། དཔེར་ན་ང་ཚོ་རབ་ཏུ་བྱུང་བ་ཡིན་ན་ཐོག་མ་ཁྱིམ་ན་བསྡད་པའི་བརྟུལ་ཞུགས་དེ་ཕར་མེད། ཁྱིམ་ན་བསྡད་པའི་སྤྱོད་པ་དེ་མེད་པ་བཟོས་ནས་ཕར་བརྟུལ་བྱས་ནས། ཕྱི་མ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་སྤྱོད་པ་བླངས་པ་དེ་ལ་བརྟུལ་ཞུགས་ཟེར་ཡིན་པ་རེད། ད་གསང་སྔགས་ཀྱི་སྤྱོད་པ་དེ་འདྲ་ཡིན་ན་དཔེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡས་དེ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལོ་6་མཛད་པ་ཡིན་ཟེར་ཏེ། རིག་པ་བརྟུལ་ཞུགས་སྤྱོད་པ་ཇོ་བོ་རྗེ་དཔེར་ན། རབ་འབྱམས་ཀྱི་སྤྱོད་པ་དེ་ཕར་དོར་ནས། རབ་འབྱམས་ཀྱི་སྤྱོད་པ་དེ་ཕར་དོར་བྱས་ནས་སྔགས་ཀྱི་སྤྱོད་པ། སྔགས་ཀྱི་གསང་སྔགས་ཀྱི་གྲུབ་ཐོབ་ཕོ་མོ་ལ་སོགས་པ་དེ་ཚོ་གི་སྤྱོད་པ་བྱེད་བྱས་ནས་ཞུ་ཡས་དེ་ལ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་དུ་སུ་ལོ་གསུངས་ཡིན་པ་རེད། དེ་ཡང་བརྟུལ་ཞུགས་མི་ཉམས། མཁས་པ་རྣམས་ནི་བཀུར་བ་དང་ཟེར། ད་མཁས་པ་ཚང་མ་ཐམས་ཅད་ལ་ནི་བཀུར་སྟི་རིམ་གྲོ་བྱེད་པ་ཡོང་རྒྱུ་ཡོད་པར་ཤོག། བསོད་སྙོམས་དག་ཀྱང་རྙེད་པར་ཤོག་ཟེར། དེ་ནས་མཁས་པ་རྣམས་ཀྱིས་རང་གི་བསོད་སྙོམས་དེ་ཡང་འབད་རྩོལ་བྱེད་མི་དགོས་པ་བྱས་ནས་རྙེད་རྒྱུ་ཡོང་བར་ཤོག་ཟེར། རྒྱུད་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག་ཟེར། ད་མཁས་པ་དེ་དག་ཐམས་ཅད་རྒྱུད་ཡོངས་སུ་དག་པ་ཟེར། ད་རྒྱུད་ཡོངས་སུ་དག་པ་དེ་གལ་ཆེན་པོ་ཞེ་དྲག་རེད་བ། རྒྱུད་མ་དག་པ་ཡིན་ན་དཔེ་ཆ་མང་པོ་ཤེས་པ་དང་མཁས་པ་ག་ཚོད་ཡིན་ཟེར་ན་དེ་ནི་ཕན་ཐོགས་ག་གེ་མེད་པ་ཆགས་པ་རེད་བ། དཔེར་ན་ང་རང་ཚོ་མེ་དེ་བ་ཅིག་ཁང་པ་ཅིག་ལ་མེ་ཤོར་བ་ཡིན་ན། ཆུ་ཤོར་བྱས་ནས་མེ་དེ་སྐོར་ལ་ཆུ་ཤོར་བ་ཡིན་ན་མེ་དེ་བསད་འགྲོ་གི་རེད་བ། ཆུ་ཁོ་རང་ལ་མེ་འབར་བ་ཡིན་ན་ཆུ་ཤོར་ནས་མེ་གསོད་ཐུབ་ཀྱི་མ་རེད་བ། དེ་དང་གཅིག་པ་བྱས་བྱས་ནས་མཁས་པ་གི་རྒྱུད་མ་དག་བྱེད་པ་དང་ང་རྒྱལ་ཆེན་པོ་བྱེད་པ་དང་ཉོན་མོངས་པ་དེ་རྒྱ་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་དེ་གསོད་ཐུབ་ཁྱོན་ནས་མེད་པ་ཡིན་པ་རེད། གསོད་ཐུབ་ཁྱོན་ནས་མེད་པ་རེད། དེ་ཡིན་ཙང་ང་རང་ཚོ་ལྷ་བདུད་དུ་ཕེབས་པ་ལྟར་ཟེར་ལམ་རིམ་ཆེན་མོ་ནས་གསུངས་ནང་བཞིན་ལྷ་བདུད་དུ་ཕེབས་པ་ལྟར་མ་ཡོང་བ་དགོས་ཟེར། རྒྱུད་ཡོངས་སུ་དག་པ་དེ་ནི་གལ་ཆེ་ཤོས་དེ་ཡིན་པ་རེད། རང་གིས་གང་ཤེས་པ་དེ་དཔེར་ན་ཉམས་ལེན་ལ་འཇགས་བྱས་ནས་ང་རྒྱལ་མ་ཆགས་ཡ་དང་། དེ་འདྲ་བྱས་པ་ཡིན་ན་དེ་ཐོས་པ་བྱས་པ་དེ་ཡང་ཕན་ཐོགས་ཀྱི་རེད། སྒོམ་པ་ཉམས་སུ་ལེན་པ་དེ་ཡང་ཕན་ཐོགས་ཀྱི་ཡིན་པ་རེད། ཐོས་རྟགས་ཞི་ཞིང་དུལ་བ་དང་། སྒོམ་རྟགས་ཉོན་མོངས་ཆུང་བ་ཟེར། ཐོས་པའི་རྟགས་དེ་ག་རེ་དགོས་རེད་ཟེར་ན་ཞི་ཞིང་དུལ་བ་ཞིག་བྱུང་བ་ཡིན་ན་ཁོ་སྔ་མ་དེ་ཐོས་པ་མ་བྱས་གོང་དུ་ཞི་ཞིང་མ་དུལ་བ་ཞིག་རྗེས་མ་ཐོས་པ་བྱས་ཏེ་ཞི་ཞིང་དུལ་བ་ཞིག་ཆགས་ཐུབ་ཀྱི་འདུག་ན་ཐོས་པ་དེ་དངོས་གནས་དྲང་གནས་ཐོས་པ་དེ་ལམ་ལ་འགྲོ་ཡས་ཅིག་ཡིན་པ་རེད། ཐོས་པ་ཇེ་རེ་ཇེ་རེ་ཇེ་རེ་འགྲོ་དུས་ཁོ་ལ་ང་རྒྱལ་ཆེ་རུ་འགྲོ་ན་ཞི་ཞིང་དུལ་བ་མ་ཡིན་པ་མི་ལ་ཁ་ངན་ཚིག་ངན་ལབ་པ་ལ་སོགས་པ་དང་། ཁོ་ལས་ང་དྲག་སོང་སོ་འདྲ་མི་ཐོག་ཁོ་ལ་གནོད་ཅིག་བྱེད་དགོས་སོང་སོ་འདྲ་མི་དེ་འདྲ་བྱས་པ་ཡིན་ན་དེ་ཐོས་པ་དེ་ཕན་མ་ཐོགས་པའི་ཐོས་པ་ཡིན་པ་རེད། སྒོམ་པ་བྱེད་པ་ཡིན་ན་ད་ག་རེ་སྒོམ་སྒོམ་སྒོམ་བྱས་ནས་ཉོན་མོངས་པ་དེ་མར་ཆག་འགྲོ་གི་འདུག་ན་གྲུབ་པ་དངོས་གནས་དྲང་གནས་གྲུབ་ཆེན་དེ་དེ་ཡིན་པ་རེད། གྲུབ་ཐོབ་ཆེན་པོ་ཟེར། ཉོན་མོངས་པ་ཡར་འཕེལ་འོང་མཁན་གྱི་སྒོམ་དེ་སྒོམ་དངོས་གནས་དྲང་གནས་སྒོམ་མེད་པ་ཡིན་པ་རེད། རྒྱུད་ནི་ཡོངས་སུ་དག་པ་དང་ཟེར་དེ་ཡིན་པ་རེད། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག་ཟེར། ཕྱོགས་ཐམས་ཅད་དུ་ནི་སྙན་གྲགས་ཆེན་པོ་གིས་ནི་གཡོ་གཡོ་བྱས་ནས་ཏོག་ཙམ་ཡོང་བར་ཤོག་ཟེར། དེ་ནས་ངན་སོང་སྡུག་བསྔལ་མ་མྱོང་ཞིང་ཟེར། དེ་ལྟ་བུ་ངན་སོང་གི་སྡུག་བསྔལ་དེ་ནི་མ་མྱོང་ཞིང་། དཀའ་བ་སྤྱད་པ་མེད་པར་ཡང་། ལྷ་ལས་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་འགྲུབ་འགྱུར་ཟེར། ད་སེམས་ཅན་སུ་དང་སུ་ཡིན་ནའི་ངན་སོང་གསུམ་གྱི་སྡུག་བསྔལ་དེ་མ་མྱོང་བ་བྱས་བྱས་ནས་དཀའ་བ་མང་པོ་ཅིག་སྤྱད་མི་དགོས་པ་བྱས་ནས་དེ་ནས་ལྷ་ཡི་ལུས་ལྟ་བུ་ཅིག་ཐོབ་བྱས་ནས། ལྷ་ཡི་ལུས་ལྟ་བུ་ཅིག་ཐོབ་བྱས་ནས་དེའི་ངོས་ནས་ལུས་དེ་དེའི་ངོས་ནས་བདེ་བ་ནས་བདེ་བ་བདེ་བ་ནས་བདེ་བ་ཤ་སྟག་བྱས་བྱས་ནས་ནི་སངས་རྒྱས་ཀྱི་གོ་འཕང་དེ་མྱུར་བ་མྱུར་དུ་ཐོབ་པར་ཤོག་ཟེར། དེ་ནས་སེམས་ཅན་ཀུན་གྱི་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བགྱིས་ཀྱིས། སངས་རྒྱས་བདེ་བ་གསུམ་ཉིད་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག་ཟེར། སེམས་ཅན་ཐམས་ཅད་ཀྱིས་དེ་ནས་ལན་མང་པོ་ཡི་བར་དུ་སངས་རྒྱས་ལ་མཆོད་པ་བྱེད་རྒྱུ་ཡོང་བར་ཤོག་ཟེར། སངས་རྒྱས་བདེ་བ་གསུམ་ཉིད་ཀྱིས། སངས་རྒྱས་ཀྱི་བདེ་བ་དེ་ཡིན་ན་དེ་བསམ་ཡས་ཡས་པའི་མཐའ་ཡས་པ་ཅིག་རེད་བ། རྟག་ཏུ་བདེ་དང་ལྡན་གྱུར་ཅིག་ཟེར། སེམས་ཅན་ཐམས་ཅད་ལ་ཡང་དེ་ནི་དུས་རྟག་ཏུ་སངས་རྒྱས་ཀྱི་བདེ་བ་བསམ་ཡས་དེ་དུས་རྟག་ཏུ་བདེ་བར་ཤོག་ཟེར། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐབས་ལ་གང་སྒྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འགྱུར་ཤོག་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲོ་དོན་ཐབས་ལ་ནི་གང་སྒྲུབ་ཤོག་ཟེར། བྱང་ཆུབ་སེམས་དཔའ་དུས་རྟག་ཏུ་སེམས་ཅན་གྱི་དོན་བྱེད་ཡ་མ་གཏོགས་ཡོད་མ་རེད་བ། དུས་རྟག་ཏུ་ནི་ཡར་ལངས་ན་ཡང་སེམས་ཅན་གྱི་དོན་རེད། མར་ཉལ་ན་ཡང་སེམས་ཅན་གྱི་དོན་རེད། ཟས་ཟ་ན་ཡང་སེམས་ཅན་གྱི་དོན་རེད། ཆོས་ལ་ནི་ཐོས་བསམ་བྱེད་པ་ཡིན་ན་སེམས་ཅན་གྱི་དོན་རྐྱང་རྐྱང་རེད་དེ་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་འགྲོ་དོན་ཐབས་ལ་གང་སྒྲུབ་ཤོག་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱིས་ནི་དགོངས་པ་ག་རེ་བསྟན་གྱི་ཡོད་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དགོངས་པ་ག་རེ་བསྟན་གྱི་ཡོད་ན་ཡང་དེ་ཡོང་བར་ཤོག་ཟེར་སོང་ན་དེ་སྨོན་ལམ་དེ་རྩ་ཆེན་པོ་ཞེ་པོ་ཅིག། བྱང་ཆུབ་སེམས་དཔའ་ནང་བཞིན་བྱས་ནས་སྨོན་ལམ་གང་བརྗོད་པ་དེ་འགྲུབ་པར་ཤོག་ཟེར་ན་སྨོན་ལམ་ད་ག་རང་གོ་ཆོག་གོ། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འགྱུར་ཤོག་ཟེར། མགོན་པོ་ཡིས་ནི་གང་དགོངས་པ་ཟེར་དེ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་དགོངས་པ་ལ་གང་ཡོད་པ་དེ་ཡང་སེམས་ཅན་རྣམས་ལ་དེ་ལྟ་བུ་ཡོང་བར་ཤོག་ཟེར། དེ་བཞིན་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག་ཟེར། ད་དེ་ནང་བཞིན་བྱས་ནས་རང་སངས་རྒྱས་ལ་ནི་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་མཁན་དེ་ཚོ་ཡང་དེ་ནས་ནམ་ཞིག་གི་ཚེ་ན་ཏིང་ངེ་འཛིན་ལ་ཡར་ལངས་བྱས་ནས་དེ་ནས་ཐེག་པ་ཆེན་པོ་ལ་ཞུགས་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་རྒྱུ་ཡོང་བར་ཤོག་ཟེར་ནས་མི་དང་། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས་དེ་ནས་བསྐལ་པ་བྱེ་བ་བརྒྱ་ཙམ་ཞིག་རེད་དེ་གོ་ལའི་ཏིང་ངེ་འཛིན་ལ་ཡར་མ་ལངས་བྱས་ནས་བསྡད་དེ་ཁྱེད་དེ་ཚོ་ཡང་ནི་ཏིང་ངེ་འཛིན་ལ་ཡར་ལངས་ནས། སངས་རྒྱས་ཀྱི་བདེ་བ་ལ་དོན་དུ་གཉེར་ནས་ཐེག་པ་ཆེན་པོ་ལ་ཞུགས་རྒྱུ་ཡོང་བར་ཤོག་ཟེར་ནས་མི་འདུག། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་པ་དང་། རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ཟེར་ཏེ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་དུས་དང་རྣམ་པ་ཐམས་ཅད་དུ་མགོན་པོ་འཇམ་དཔལ་དབྱངས་ལ་དགེ་བ་དང་དགེ་ཕྲུག་ཚུལ་དུ་བས་མཉམ་དུ་བཞུགས་ནས། ཆོས་གསན་སོ་སོ་གནང་གི་ཡིན་པ་རེད། དེ་ཡིན་ཙང་བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་པར་དུ་ཟེར་ཏེ། རབ་ཏུ་དགའ་བའི་ས་དང་པོ། ས་དང་པོ་མ་ཐོབ་ཀྱི་བར་དུ་དུས་རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བའི་ལུས་རྟེན་ཤ་སྟག་ཐོབ་རྒྱུ་ཡོད་ཤོག་ཟེར། ས་དང་པོ་མ་ཐོབ་ཀྱི་བར་དུ་ཟེར་དགོས་ག་རེ་ཟེར་ན། ས་དང་པོ་ཐོབ་ཚར་སོང་ན་རང་དབང་ཐོབ་ཚར་བ། རང་དབང་ཐོབ་རེད། དེ་ནི་ས་དང་པོ་ཐོབ་ཚར་སོང་ན་དེ་ནི་སྡུག་བསྔལ་བདེན་པ་དེ་ནི་སྤངས་ཚར་རེད་བ། སྡུག་བསྔལ་བདེན་པ་སྤངས་ཚར་ཡི་ས་དེ་ནི་རང་དབང་ཐོབ་བྱས་ནས་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ་བླངས་པ་ཙམ་མ་གཏོགས་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་བླངས་ཡ་དེ་འདྲའི་དགོས་ཀྱི་མ་རེད་བ། དུས་རྟག་ཏུ་ཚེ་རབས་དྲན་པ་དེ་ཡང་ཡོང་གི་རེད་བ། ས་དང་པོ་ཐོབ་ཚར་སོང་ན། དེ་ཡི་ས་དང་པོ་མ་ཐོབ་ཀྱི་བར་དུ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཚེ་རབས་དྲན་པ་དང་རབ་ཏུ་བྱུང་བ་ལ་སོགས་པ་གསུམ་ཡོང་བར་ཤོག་ཟེར། བདག་ནི་ཁ་ཟས་བྱིན་ནས་ཀྱང་། མྱང་དང་ལྡན་ཞིང་འཚོ་བར་ཤོག་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་རང་ནང་བཞིན་བྱས་ནས་ཡོང་བར་ཤོག་ཟེར། ཁྱེད་ཚོ་ད་འདྲ་ཞིག་མི་འདྲ། ཁ་ཟས་བྱིན་ནས་ཀྱང་ཟེར། ཁ་ཟས་སྐྱོ་པོ་ཅིག་མ་གཏོགས་མེད་པ་བྱས། དཔེར་ན་སྲོག་འཚོ་ཙམ་ཅིག་གི་སྲོག་འཚོ་ཙམ་ཅིག་གི་ཁ་ཟས་མ་གཏོགས་མེད་པ་ཡིན་ནའི་ཉམས་དང་ལྡན་པའི་སྒོ་ནས་ནི་ཆོས་ལ་བརྩོན་བྱས་ནས། ཆོས་ལ་བརྩོན་པ་མ་གཏོགས་ཞེས་པ་ཡང་ཁ་ཟས་ཉེ་དྲགས་ཡ་དབང་གིས་ཆོས་བློས་གཏོང་བ་དེ་འདྲ་མ་ཡིན་པ། ཉམས་དང་ལྡན་ཞིང་འཚོ་བར་ཤོག་ཟེར། ཨ་དེ་ཡིན་པ་རེད། ཚེ་རབས་ཀུན་ཏུ་གཡེང་གནས་པ། ཕུན་སུམ་ལྡན་པ་ཐོབ་པར་ཤོག་ཐོབ་གྱུར་ཅིག་ཟེར། ཚེ་རབས་ཀུན་ཏུ་ནི་གནས་དབེན་པ་དང་། ད་ག་ནང་བཞིན་སེམས་རྣམ་རྟོག་ལ་གཡེང་བ་དེ་འདྲ་བྱས་ནས་ཕུན་སུམ་ཚོགས་པ་ཐམས་ཅད་ཐོབ་པར་ཤོག་ཟེར། གང་ཚེ་ལྟ་བར་འདོད་པའང་། ཅུང་ཟད་བྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་ཐོབ་པར་ཤོག་ཟེར། གང་གི་ཚེ་ན་དཔེར་ན་ཆོས་དཔེ་ཆ་ལ་སོགས་པ་སྔར་བལྟ་མ་མྱོང་བའི་དེ་འདྲ་བལྟ་འདོད་པ་དང་། ཨ་ནི་ཡང་འགའ་ཞིག་འགའ་ཞིག་ལ་ཡི་གེ་འབྲི་བར་འདོད་པ་དང་། ཡང་ན་ནི་ཡང་འགའ་ཞིག་འགའ་ཞིག་ལ་བཀའ་འདྲི་ཞུ་སྙིང་འདོད་པ་དང་། འགའ་ཞིག་འགའ་ཞིག་ལ་ཆོས་ལ་ནི་སྒོམ་སྒྲུབ་བྱེད་སྙིང་འདོད་པ་དང་། དེའི་གནས་སྐབས་སུ་ལ་ནི་མགོན་པོ་འཇམ་དབྱངས་དེ་ཉིད་ནི་གེགས་རྐྱེན་གང་ཡང་མེད་པ་བྱས་ནས་སོ་སོ་གང་ལ་གང་འདོད་ཀྱི་ལམ་སང་ལམ་སང་བྱས་ནས་པའི་མིག་གིས་མཐོང་རྒྱུ་ཡོང་བར་ཤོག་ཟེར། མགོན་པོ་འཇམ་དབྱངས་དང་མི་འདྲ་བ་བྱས་ནས་མཐོང་རྒྱུ་ཡོང་བར་ཤོག་ཟེར། ཕྱོགས་བཅུའི་ནམ་མཁའ་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ། བདག་གི་སྤྱོད་པའང་དེ་འདྲར་ཤོག་ཟེར། ད་ཕྱོགས་བཅུའི་ནམ་མཁའ་མཐས་གཏུགས་མྱོང་བའི་མི་ད་སེམས་ཅན་ཐམས་ཅད་ཟེར་གི་རེད་བ། ནམ་མཁའ་མཐས་གཏུགས་པའི་མཁའ་སྤྱོད་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ཆེད་དུ། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ་ཟེར། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སེམས་ཅན་གྱི་དོན་གྱི་ཡང་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་ག་འདྲ་སྤྱོད་པ་དེ་བཞིན་དུ་བདག་གི་སྤྱོད་པ་དེ་ཡང་མགོན་པོ་འཇམ་དཔལ་དབྱངས་ཀྱི་སྤྱོད་པ་ནང་བཞིན་བྱས་ནས་ཡོང་བར་ཤོག་ཟེར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་དཔེར་ན་ཆ་བཞག་གི་ཡིན་ན་ང་ད་རེས་ཤི་བྱས་ནས་སངས་རྒྱས་ཀྱི་ཞིང་ཁམས་ཅིག་ནང་སྐྱེ་བར་ཤོག་ཟེར་ན་དང་། ང་ཤི་བྱས་ནས་ཚེ་ཕྱི་མ་ལ་དཔེར་ན་སྐྱིད་པོ་ཡོང་བར་ཤོག་ཟེར་ན་དེ་འདྲ་མ་ཡིན་པ། ཇི་སྲིད་ནམ་མཁའ་གནས་པ་དང་ཟེར། ནམ་མཁའ་ཟེར་མཁན་དེ་དུས་རྟག་ཏུ་གནས་ཀྱི་རེད་མ་གཏོགས་ནམ་མཁའ་རྫོགས་འགྲོ་ཡ་ཅིག་དང་ནམ་མཁའ་སྟོང་འགྲོ་ཡ་རྩ་བ་ནས་ཡོད་མ་རེད་བ། ད་ནམ་མཁའ་སྟོང་འགྲོ་ཡ་མེད་ཟེར། ནམ་མཁའ་དུས་ནམ་ཡང་སྟོང་རྒྱུ་མེད་པ་དེ་བཞིན་དུ་གནས་པ་དེ་བཞིན་དུ། འགྲོ་བ་སེམས་ཅན་ཐམས་ཅད་ཡང་དེ་ནས་གནས་ནས་བསྡད་དགོས་པ་རེད་ཟེར། ནམ་མཁའ་ཇི་སྲིད་གནས་པ་དེ་སྲིད་དུ་འགྲོ་བ་སེམས་ཅན་དེ་ཡང་རྫོགས་ཡ་ཡོད་མ་རེད། གནས་དགོས་པ་རེད་ཟེར། དེ་སྲིད་ཀྱི་བར་དུ་བདག་ཡང་དེ་གནས་བྱས་ནས་འགྲོ་བ་སེམས་ཅན་དང་མཉམ་དུ་གནས་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསལ་ནས་བདེ་སྐྱིད་ཡོང་བར་ཤོག་ཟེར། དཔེར་ན་སངས་རྒྱས་ཀྱི་ཞིང་ཁམས་ལ་ཡར་མ་བསྔོ་བ་བྱས་ནས་སེམས་ཅན་དང་མཉམ་དུ་བསྡད་བྱས་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་པར་ཤོག་ཟེར། དཔེར་ན་དགེ་བཤེས་འཆད་ཁ་བ་ཧ་མ་བློ་སྦྱོང་ལ་གོམས་ཐག་ཆོད་བྱས་ནས་སྨོན་ལམ་དུས་རྟག་ཏུ་སེམས་ཅན་ཐམས་ཅད་ཀྱི་དོན་དུ་དམྱལ་བ་མནར་མེད་ནང་སྐྱེ་བར་ཤོག་ཟེར། དེ་རྐྱང་རྐྱང་སྨོན་ལམ་རྒྱག་དགོས་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན་ཡིན་པ་རེད། དཔེར་ན་ང་རང་ཚོ་ཡིན་ན་དམྱལ་བ་མནར་མེད་ནང་མ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་རེད་དེ། དགེ་བཤེས་འཆད་ཁ་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་དམྱལ་བ་མནར་མེད་ནང་སྐྱེ་བར་ཤོག་ཟེར་ནས་སྙིང་ཐག་པ་ནས་བས་འོ་དེ་འདྲ་ཅིག་སྨོན་ལམ་རྒྱག་གནང་གི་ཡིན་པ་རེད། འོ་དེ་ནང་བཞིན་ཡོང་བར་ཤོག་ཟེར། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། འགྲོ་བའི་སྡུག་བསྔལ་གང་ཅི་ཡང་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག་ཟེར། ད་བློ་སྦྱོང་གི་གཏོང་ལེན་སྒོམ་པ། གཏོང་ལེན་སྒོམ་པའི་བཟོ་ལྟ་འདྲ། དཔེར་ན། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་ཟེར་མཁན་དེ་དང་། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར་གྱི་ཡོད་རེད་བ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་ཟེར་དེ། འགྲོ་བ་སེམས་ཅན་ཐམས་ཅད་ལ། འགྲོ་བ་སེམས་ཅན་དེའི་སྡུག་བསྔལ་མྱོང་བ་དེ་ལ་སྙིང་ཐག་པ་ནས་བས་མི་འདོད་པའི་མི་བཟོད་པ་ལྟ་བུ་ཅིག་སྐྱེས་བྱས་ནས། དེ་ལྟ་བུ་སྡུག་བསྔལ་དེ་དང་བྲལ་འདོད་ཀྱི་བློ་ཅིག་སྐྱེས་བྱས་ནས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས། དེ་ནས་འགྲོ་བའི་སྡུག་བསྔལ་དེ་ཚང་མ་ཐམས་ཅད་རང་སྟེང་དུ་སྨིན་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡས་དེ་རེད་བ། དེ་འགྲོ་བའི་སྡུག་བསྔལ་གང་ཅི་ཡང་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག་ཟེར་ཏེ། འགྲོ་བའི་སྡུག་བསྔལ་མེད་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ཐམས་ཅད་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བདག་གི་ལུས་དེའི་སྟེང་དུ་སྨིན་གྱུར་ཅིག་ཟེར་དེ་ཡིན་པ་རེད། བྱང་ཆུབ་སེམས་དཔའ་དགེ་འདུན་གྱིས། འགྲོ་བའི་བདེ་ལ་སྤྱོད་པར་ཤོག་ཟེར། བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས་དཔའི་ནང་ནས་ནི་དགེ་འདུན་བྱང་ཆུབ་སེམས་དཔའ་དེ་འདྲ་ཡོང་དགོས་རེད་བ། དེ་འགྲོ་བའི་བདེ་བ་ཐམས་ཅད་ལ་སྤྱོད་པར་ཤོག་ཟེར། འགྲོ་བ་བདེ་བ་ལ་བཀོད་པར་ཤོག་ཟེར་ཡིན་པ་རེད། འགྲོ་བའི་སྡུག་བསྔལ་སྨིན་བྱེད་པ། བདེ་བ་ཐམས་ཅད་འབྱུང་བ་ནི། བརྟན་པ་ཉིད་དང་ཀུན་ལྡན་དང་། གཅིག་ལྡན་ཡུན་རིང་གནས་གྱུར་ཅིག་ཟེར། འགྲོ་བའི་སྡུག་བསྔལ་གྱི་སྨིན་བྱེད་པོ་ཟེར་ཏེ། འགྲོ་བའི་སྡུག་བསྔལ་སེལ་བའི་གི་སྨན་ལྟ་བུ་དེ། བླ་ན་མེད་པ་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་རེད། དཔེར་ན་ང་རང་ཚོ་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པ་གང་ལས་འབྱུང་བའི་གཞི་རྩ་དེ་སངས་རྒྱས་ཀྱི་བསྟན་པ་ཡིན་ཟེར་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་པ་ཡིན་ན་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཡང་སེལ་ཐུབ་ཀྱི་རེད་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་ཡང་སྒྲུབ་ཐུབ་ཀྱི་རེད་ཟེར། བདེ་བ་རྒྱ་ནད་ཟེར་ན་ཡང་དེ་འགྲོ་བའི་སྡུག་བསྔལ་སེལ་བའི་གི་སྨན་ཟེར་ན་ཡང་དེ་རེད་ཟེར། དེ་ལ་ཡང་དེ་ནས་བསྟན་པ་དེ་ལ་དེ་ནས་རྙེད་པ་དང་བཀུར་སྟི་བྱེད་རྒྱུ་ཡོད་པ་དང་། དེ་ལྟ་བུ་དང་བཅས་པའི་སྒོ་ནས་ཡུན་རིང་པོ་ཡི་བར་དུ་གནས་རྒྱུ་ཡོང་བར་ཤོག་ཟེར། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པའི་སྨོན་ལམ་རྒྱག་ཡིན་པ་རེད། གང་གི་དྲིན་གྱིས་དགེ་བློ་འབྱོངས། འཇམ་དཔལ་དབྱངས་ལ་བདག་ཕྱག་འཚལ་ཟེར། ད་གང་གི་དྲིན་གྱིས་དེ་ནས་དགེ་བའི་བློ་འབྱོངས་པ་རེད་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས་གང་གི་དྲིན་གྱིས་རང་གི་རྒྱུད་ལ་དགེ་བའི་བློ་དེ་འབྱོངས་པ་རེད་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ནི་སྐྱོན་བྱུང་བ་རེད་བ། དགེ་བློ་འབྱོངས་ཟེར། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཟེར། གང་གི་དྲིན་གྱིས་མདའ་དར་བ། དགེ་བའི་བཤེས་ལའང་བདག་ཕྱག་འཚལ་ཟེར་ཏེ། གང་གི་དྲིན་གྱིས་མདའ་དར་བ་ཟེར་ཏེ་ད་མིའི་ལུས་རྟེན་གྱི། མིའི་ལུས་རྟེན་གྱི་དགེ་བའི་བཤེས་གཉེན་དེ་ནི་མང་པོ་ཡོད་རེད་བ། རྒྱལ་སྲས་ཞི་བ་ལྷ་དཔེར་ན་ལྷ་ཡི་རྣམ་པ་ཅན་རྗེ་བཙུན་འཇམ་དཔལ་དབྱངས་ཡོད་རེད་དེ། ཡིན་ནའི་མི་ཡི་རྣམ་པ་ཅན་གྱི་དགེ་བའི་བཤེས་གཉེན་རབ་ཏུ་བྱུང་ས་ཀྱི་དགེ་བའི་བཤེས་གཉེན་དེ་འདྲ་ཡོད་རེད་བ། འོ་དེ་ཚོ་ལ་ཡང་དེ་ནི་ཕྱག་འཚལ་གྱི་ཡིན་ཟེར། བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པ་ལས་བསྔོ་བ་ཞེས་བྱ་བའི་ལེའུ་སྟེ་10པའོ་ཟེར། ད་བསྔོ་བའི་གི་ལེའུ་ཟེར། དེ་བསྔོ་བ་དེ་ག་པར་བསྔོ་བ་རེད་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ད་སེམས་ཅན་ཐམས་ཅད་ཀྱི་དོན་ཤ་སྟག་ལ་བསྔོ་བ་མ་གཏོགས། རང་དོན་དུ་ཁྱོན་ནས་ཅིའི་བསྔོ་གི་ཡོད་མ་རེད་བ། དེ་བསྔོ་བ་དེ། སྤྱོད་འཇུག་གི་ལེའུ་གི་བསྔོ་བ་དེ་བསྔོ་བ་གཞན་དང་མི་འདྲ། བསྔོ་བ་བླ་ན་མེད་པ་ཡིན་པ་རེད། བསྔོ་བ་ཞེས་བྱ་བ་དེ་ལེའུ་10པའོ། བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པ། སློབ་དཔོན་ཤིན་ཏུ་བདེ་བས་མཛད་པ་རྫོགས་སོ་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་དེ་ལ་ཤིན་ཏུ་བདེ་བ་ཟེར་གྱི་ཡིན་པ་རེད། མ་ག་ལོ། ཨོ་མ་གསུང་དེ་ཕན་བདེ་རྒྱང་ནས་མཇལ་ཏེ་ཡོང་། ཡོངས་འདུས་ཀྱི་རང་རྒྱལ་སྒྲོལ་དཀར་ཐབས་ཀྱི་མགྲིན་བཟང་ལ། སྤྱོད་ཕྱིར་བཀྲ་ཤིས་ལྷུན་གྲུབ་ཆོས་གྲགས་ཆེར། ཆོས་རྗེ་འཛིན་མའི་དར་རྒྱུད་བརྒྱུད་དེ་སྤེལ་དགེའོ་ཟེར་ཏེ། ཚིག་བཞི་པོ་དེ་དག་ཕལ་ཆེར་ལུང་དེ་ཚོ་ཐོབ་ཡོད་རྒྱུ་མ་རེད་དེ། དེ་བཞིན་ཧོ་དེ་ཅི་ཡོད་རེད་དེ་ག་རེ་ཟ། བརྒྱུད་བྱང་ཅི་ཡོད་རེད་དེ། བརྒྱུད་བྱང་དེ་མི་འདུག་སྤྱོད་འཇུག་དེ་དུས་ག་དུས་བརྒྱུད་པ་ཡིན་པ་དང་། ཨ་ནི་བརྒྱུད་མཁན་གྱི་ལོ་ཙཱ་བ་སུ་ཡིན་པ་དང་། དེ་འདྲ་པཎྜི་ཏ་སུ་ཡིན་པ་དང་ལོ་ཙཱ་བ་སུ་ཡིན་པ་དེ་འདྲ་ཅིག་ཡོད་རེད་དེ། དེ་ནང་ལ་དེ་བཤད་མི་འདུག་དེ་ག་གེ་མི་འདུག་དེ་ཡིན་ཙང་ད་སྤྱོད་འཇུག་གི་བསྔོ་བ་གི་ལེའུ་དེ་རྫོགས་བྱས་ནས། ད་སྤྱོད་འཇུག་ཆེན་པོ་ད་རེས་ནས་བཟུང་སྟེ་རྫོགས་པ་རེད། ད་མགོ་ལས་མར་རྟེན་འབྲེལ་ཆེན་ཏོག་ཙམ་ཀློག་དགོས་ཀྱི་ཡིན་པ་རེད། རྒྱ་གར་གྱི་མཁན་པོ་གསར་བ་རྒྱ་བདེ་བ་དང་ཟེར། ཐམས་ཅད་མཁྱེན་པའི་ལྷ་ཟེར་མཁན་དེ་ཡིན་པ་རེད། ད་ཞུ་ཆེན་གྱི་ལོ་ཙཱ་བ་བནྡེ་དཔལ་བརྩེགས་ཀྱིས།